གངས་རི་རྩྭ་ཐང་ཕ་ས་ཕ་ཡུལ། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་གངས་རི་རྩྭ་ཐང་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། འགྲུལ་བཞུད་གསར་པ། མཐོང་ཐོས་གསར་པ། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་འགོ་བརྩམས། སྐལ་བ་བཟང་པོ་ལ་གངས་ལྗོངས་གཏམ་རྒྱུད་སྒྲོག་གཟིགས་མོ་རྣམ་པ། དེ་རིང་གི་སྐལ་བཟང་ལ་ཚན་པ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ཤོ་ཚང་ལྷ་ལུང་མཚོ་ནི་མདོ་འཛིན་དང་སྐད་སྒྱུར་གཞས་གཏོང་བ་སོགས་ལ་འཇོན་པའི་ཀན་ལྷོ་ཤོ་ཚང་ཡུལ་དུ་སྐྱེས་པའི་བུ་མོ་ཞིག་རེད། ཐེངས་འདི་ཡི་ལེ་ཚན་ནང་དུ་ཀན་ལྷོ་ཡི་ཤོ་ཚང་ཡུལ་ནས་འཚར་ལོངས་བྱུང་བའི་གླུ་མ་ལྷ་ལུང་མཚོས་གླུ་གཞས་སྒྱུ་རྩལ་གྱི་ལམ་ཁ་བུད་པའི་མྱོང་ཚོར་གླེང་བ་མ་ཟད། རང་གི་གླུ་གཞས་ཟངས་དཀར་བྱ་ཡི་མཆོད་པ། ཕ་ཡུལ་སོགས་འོས་སྦྱོར་བྱས་ཡོད་རེད། ནང་སྒོས་སུ་ཡུལ་དངོས་ནས་འབྲོག་མིའི་དགུ་སའི་བྲོ་འགྱུར་དང་ཕ་ཡུལ་གྱི་དམངས་གླུ་སྙན་མོ་ངག་ལ་བཀུག་པ་རེད། མི་ཡི་སྔ་དུས་ཀྱི་གླུ་གཞས་གསེར་གྱི་མེ་ཏོག་དང་སེམས་གཞས་སོགས་ཀྱིས་ཀུན་ལ་བག་ཆགས་ངེས་ཅན་བཞག་ཡོད་པ་མ་ཟད། ཉེ་དུས་བླངས་པའི་དམངས་གླུ་དང་རྡུང་ལེན། དེ་མིན་སེམས་ཅན་འབྲོག་མིའི་ཇ་མཆོད། ད་རུང་འབྲོག་མིའི་དགུ་སའི་བྲོ་འགྱུར་སོགས་ལ་ཀུན་གྱིས་དགའ་བསུ་བྱེད་དང་བྱེད་བཞིན་ཡོད། ང་ཚོས་མཉམ་དུ་ཁོ་མོའི་གཏམ་རྒྱུད་ལ་རྒྱུས་ལོན་བྱ། ད་ལོའི་གི་ལོ་གསར་སྤྲོ་ཚོགས་ཐོག་ལ། རེད། ད་ཁྱོད་དང་ཁྱོད་རོགས་པ་གཉིས་ཁྱོད་གསུམ་གི་ག་ལ་འགྲོ་ཟེར་བའི་གི་ད་གར་དང་རྡུང་ལེན་གཉིས་མཉམ་འདྲེས་བཟོ་བཞིན་གི་རེད། གཞས་སྙན་མོ་ཅིག་བཏང་དེ་རེད། ཨ་ཡ་བཀའ་དྲིན་ཆེ། དེ་རེད། ད་ངི་ཆོ་སྔ་ན་ཡིན་ན་ངི་ཆོ་གསུམ་པོའི་སྔ་ན་མཉམ་འབྲེལ་གི་ཚོང་ལས་གཉེར་དེ་མོ་ཡིན་ནི་རེད། དེ་ནས་དེའི་ཕྱོགས་ཚོ་ར་ངི་གཉིས་ངི་ཆོ་གི་གར་སྟེགས་ཆུང་ཆུང་ཟིག་གི་ཐོག་ནས་ད་ཅིག་གཞོན་རབས་པ་ཚོ་སྐྱེད་སྲིང་ཟེར་ན་ད་ཅིག་རང་རང་གི་སྦྱོང་བ་ཟེར་ན་དེ་མོ་གར་སྟེགས་ཁྲོད་ནས་ངི་ཆོ་གསུམ་པོ་མཉམ་འབྲེལ་གི་ཤི་ཚེ་དམངས་ཁྲོད་གི་གླུ་གཞས་གཙོ་བོ་ཡི་རེད། ངི་ཆོ་གླུ་བླངས་ནི་རེད་མོ། དེ་རེད། དེ་ནས་ད་ཐེངས་གི་ལོ་སར་འདི་ཡང་སྐབས་དང་བསྟུན་ནས་དམངས་ཁྲོད་གི་གླུ་དེ་ཚོ་ལེན་རྒྱུ་ན་ཟེར་ཁ་ཤས་གི་རེ་བ་ར་བརྒྱབ། ད་དེ་ནས་རང་རང་ཡང་དམངས་ཁྲོད་གི་གླུ་འདི་ཚོ་ལེན་རྒྱུ་ད་ཚོ་སེམས་ནང་ན་དགའ་བ་དང་དུང་བ་བརྩེ་བ་མང་མང་ཟིག་ཐོན་བསྡད་གི། དེ་ནས་ད་ངི་ཆོ་ངེས་པར་དུ་འཐུས་ཚོད་མ་ཡིན་ར་ད། ད་ཐེངས་གི་ཡང་གར་ལ་འགྱོ་ཟེར་གོ་ནོ་འདི་ལྷག་པར་དུ་ད་ངི་ཆོའི་ས་ཆ་གི་དམངས་ཁྲོད་གི་གར་ལ་འགྱོ་ཟེར་གོ་ནོ་འདི་ར་དེ་ནས་རྒན་དཔལ་མགོན་གི་ད་ནས་རྡུང་ལེན་གི་རྣམ་པ་འདི་བླངས་ནི་རེད་མོ། ད་དེ་ན་རང་གི་དགའ་ཕྱོགས་གི་ཁྲོད་ནས་ད་དམངས་ཁྲོད་གི་འདི་གཙོ་བོ་བཟུང་ནོ་དེ་མོ་ཟིག་རེད། འབྲོང་ལོ་རྩེ་འབྲོང་ལོ་རྩེ་འབྲོང་ལོ་རྩེ་ཡ་ལྕང་ལོ་མི་འགུལ་ཡ། འབྲོང་ལོ་རྩེ་ཡ་ལྕང་ལོ་མི་འགུལ། དགོང་ཐོ་ས་ཤོག་གོ་ཕར་ས་རེད་ཡ། ང་ཕར་གི་ཤོག་ག་ར་འགྱོ། སོ་ཡ་ལ་སོ་ཡོ་ཧ་མེ་ཀ་ཚེ་ཅིག་ད་ན་ནོ་འདི་ཡེ། སོ་ཡ་ལ་སོ་ནོ་ཁྲི་རང་གི་ཅི་ལ་ཅིག་རེད། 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 ངོ་མ་ད་འདི་འདྲའི་བཟོ་ནས་ལྟ་ཡོང་དུས་ལ་ཡང་ད་ལྟ་དྲ་ཐོག་ནས་དམངས་ཁྲོད་ཀྱི་གླུ་གཞས་དེ་ཚོ་ལ་དགའ་བསུ་ཆེན་པོ་ཐོབ་ཤེས་ཀྱི་དེ་ངོ་མ་ཧ་གོ་འདུག་གོ། ད་གླུ་མང་པོ་ཅིག་འདྲ་ཅིག་ན་སྔས་མ་ལེན་རེད། ད་ལྟ་འདྲ་ཅིག་ན་ད་ཁྱོད་ཚང་གི་འདི་འདྲའི་ཅིག་ཡང་བསྐྱར་ཁོ་ཚང་ལ་རོལ་མོ་དེ་ཚོ་ལེན་ནས་སེམས་ཤུགས་གསར་པ་ཅིག་སྤྲད་ཡོང་དུས་ཨ་ནི་དགའ་བསུ་བྱེད་མཁན་ཡང་དཔེ་མ་སྲིད་པ་མང་པོ་འདུག་ད་བཀའ་དྲིན་ཆེ་ཚང་མ། ད་ཁྱོད་འདྲ་ཅིག་ནི་མ་ཚད་ད་ལོ་ཁམས་ཤིག་ཡོད་མ་རེད། ང་ཚོ་ལོ་གསར་དགོང་ཚོགས་ཐོག་ལ་ག་ལ་འགྲོ་ཟེར་ཁྱོད་ཚང་གི་ལེན་ཟེར་རེད། རེད་ལགས། ཨ་ནི་དེའི་སྔོན་ལ་ང་ཚོའི་ཕྱི་ལིའི་ལོ་གསར་བསུ་བའི་གླུ་ཚོགས་ཀྱི་ཐོག་ལ་ཁྱོད་ཀྱིས་ང་ཚོའི་འབྲོག་མི་གི་ཇ་མཆོད་ཅིག་ལེན་ཟེར་རེད། རེད་རེད་ལགས། ལགས་སེ། ད་ན་ནིང་ད་ལོ་འདྲ་ཅིག་ནི་འབྲོག་མི་སྐོར་གི་ཡང་གླུ་མང་པོ་ཅིག་ལེན་ཤེས་གི་རེད། རེད་རེད། ད་ང་རང་གིས་ཡིན་ན་ད་ སྤྱིར་གི་བོད་གི་རིག་གནས་ད་ཕུན་སུམ་ཚོགས་པ་ཡིན་ནོ་བཤད་མ་དགོས་པ་རེད་ན། དེ་རེད། ལྷག་པར་དུ་ད་ལྟ་བུ་རེད་ན་ང་རང་གི་ཅིག་གེ་སར་སྒྲུང་གི་ཕྱོགས་ནས་ཅིག་ད་དཔེ་ཆ་ཟིག་ཅིག་མེད་ཀ་རང་གི་ཅིག་མཐོང་ཐོས་མྱོང་གསུམ་གི་ཁྲོད་ནས་རང་གི་ཅིག་ཨོ་འདིའི་ནང་གི་འབྲུག་མོ་གི་མི་སྣ་གི་ཐོག་གི་འདིའི་འཁྲབ་ཚུལ་འདིའི་ནང་གི་ཅིག་གླུ་རེ་ལེན་ཐུབ་ན་བསམ་རྒྱུ། ངས་དེའི་ནང་ན་བླངས་འོང་ནོ་མྱིང་འབྲུག་མོ་ཇ་མཆོད་ཟེར་ནི་ར། ད་ང་དེ་ཇ་མཁར་སྨུག་པོ་ཟེར་གོ་ནོ་འདི་ཕྱོགས་གི་ལོ་རྒྱུས་དེ་ང་ཞིག་དགའ་ནི་རེད། དེ་ཅིག་འབྲུག་མོ་ཧོར་ན་སེམས་པ་ལངས་ན་བ་ཟིག་ད་དེའི་ནང་ན་ཇ་མཁར་སྨུག་པོ་ནང་ན་ཞིག་གི་ཅིག་རང་གི་སེམས་འགུལ་ཐེབས་གཅིག་གི་དེ་ནས་ཅིག་ཅིག་གི་གཏམ་རྒྱུད་ལོག་པ་བཟོ། དེ་ནས་ང་རང་གི་ན་རང་གི་ཇ་དགའ་གི། དེ་དང་འབྲེལ་རེད། ད་ངས་རྒན་ལགས་ཚོ་རེ་བ་ཅིག་བརྒྱབ། ད་ང་ཇ་མཁར་སྨུག་པོ་ཟེར་གྱི་འདི་མོ་གི་གླུ་རེ་ཅིག་འཚོལ་བསྡུ་ཡེ་ཨེ་ཐུབ་བ་བསམ་མེད་རེ་བ་བརྒྱབ་ནས་འདྲ། ད་རྗེས་མ་ཁོང་ཚོ་ང་ཚུར་ཆི་ཟེར་ནི་རེད། འབྲེལ་བ་ཡེ་རེ་ཁྱེད་རང་འདི་ཚོ་ད་ཆི་ནི་འབྲུག་མོ་ཇ་མཆོད་ཟེར་གི་རང་འདུག་གི། ད་ངས་དེ་ར་ཡག་གི་བསམ་སོང་། ད་ང་ཇ་དགའ་ནོ་ཁྱོད་གི་ད་གཅིག་ནས་ད་སྒྲུང་བཤད་མ་དགོས་པ་རེད་ན། དེ་རེད་དེ་རེད། དེ་མོ་ཟིག་རེད། འབྲུག་མོ་གི་ཇ་མཆོད་གི་སྔོན་དུ་ན་ལས་ཡང་ཁྱོད་གི་འབྲུག་མོའི་དགུ་སེར་དྲུག་འགྱུར་ཟེར་ནས་ཡང་དགུ་སེར་དྲུག་འགྱུར་གྱི་ལན་ཡང་ཚང་མ་དགའ་བསུ་ཐོབ་ཤེས་འགའ་རེད། ད་རུང་ཧུག་ཟིག་ཡོད་ནི། འབྲུག་མོ་སྐྱེམས་ཆང་ཟེར་ཞིག་ཟ་ཡང་གཅིག་ཡོད་ནི་རེད། ཆང་ཇ་ཚང་མ་ལེན་དགའ་བསུ་ལེན། འབྲུག་མོ་དང་འབྲེལ་རེད་དེ་ལས། ད་ད་རུང་ཡིན་ན་ལེན་རྒྱུ་གི་གཞི་མང་བོ་རེད། ད་ད་སྔ་དེ་ཙམ་མི་འདའ་མ་འདུག་ད་མ་འོངས་པ་དེའི་ཕྱོགས་ནས་ད་རུང་རང་གི་རྒྱུས་ལོན་དང་སློབ་སྦྱོང་དེ་ནས་ད་རུང་ལེན་རྒྱུ་གི་སེམས་ཤུགས་ནས་འགྲོ་ར། དེ་ནས་ཅིག་གྲ་སྒྲིག་ནས་འགྲོ་ཡོད་སེམས་ནང་ན། ལགས་སེ་ལགས་སེ་ལགས་སེ། ད་ནི་དེ་རིང་ང་ཚོས་ཡུལ་དངོས་ནས་ཀྱི་འབྲུག་མོ་གི་དགུ་སེར་དྲུག་འགྱུར་དེ་ཅིག་སྐོར་ནས་ཅི་འདྲ་རེད་བསམ་གི། ད་ང་ཚོས་ཧོ་ལི་དབྱིན་ཇི་གི་སྟོད་ཆ་ནང་ལ་ཡང་ད་འབྲུག་མོ་གི་མིང་དེ་ཅི་འདྲ་བཟོ་ཐུབ་ཟིག་རེད་ཟེར་ནས། ད་ཁོ་རང་གི་ཅིག་ཁོ་བཤེས་གཉེན་མཉམ་པོ་དེ་ན་ལ་མཐོ་ཨ་ངའི་དགུང་ནས་འབྲུག་ཅིག་གྲགས། རེད། དམའ་དོལ་མོ་སར་ནས་ལྕང་ཅིག་སྐྱེས། ངོ་མ་ད་དགུ་སེར་དྲུག་འགྱུར་ལེན་ཐ་ཚོ་དེ་ཨ་ཆུ་དེ་ཚིག་གི་ནང་ནས་དབྱངས་རྟ་དང་ཅིག་ཨ་ཟོ་ཅིག་རང་རང་གི་ཅིག་སེམས་དེ་ཡར་ཅིག་ཡོང་གི་ཚོར་བ་སྟེར་ཐུབ་ཀ་དེ་ནང་དེ་རེད་དེ་རེད། ད་ངས་ཡང་ཚིག་ག་ཟིག་ལྟ་བ་འདྲ་ཡི་ཁེ་ཡིན་ན། ལགས་སེ། བཀའ་དྲིན་ཆེ། ཡ་ལེ། ཤར་ཡུལ་ལོ་བཀོད་པའི་ཞིང་ཁམས་སྒོ་ནས་ཡ། ཡ་ལེ། མ་རྗེ་བཙུན་སྒྲོལ་མ་དཀར་མོ་སྒོ་ཆེན་ཡ། ཡ་ལེ། ས་འདི་ཡི་ས་ངོ་མ་ཤེས་གོ་ན་ཡ། ཡ་རེ། ཁྲ་མོ་གླིང་གི་ས་ཆ་གོ་རེ་ཡ། ཡ་ལེ། ང་དང་ང་ངོ་མ་ཤེས་གོ་ན་ཡ། ཡ་ལེ། ཉ་ཆུ་བུ་ཕྲུག་མདའ་དང་མགོ་བདུན་ཡ། ད་དེ་མོ་རེད། མ་ར་འགྱོ་རྒྱུ་རེད། ཨོ་དེ་རེད་དེ་རེད་དེ་རེད། ད་དེ་ནི་མ་ར་མ་ར་མ་ར་ལས་འབྲུག་མོ་གི་མྱིང་ཆེའི་ཐོག་ནས་རེད་ཅང་པོ་རེད། དེ་ནི་མེ་མེ་མེ་འབར་རེད། ལགས་སེ་ལགས་སེ། ད་ངོ་མ་འབྲུག་མོའི་དགུ་སེར་དྲུག་འགྱུར་ཟེར་ནས་ད་ཁོ་ཚང་གི་ཤར་ལི་སྐད་སྟོད་གི་ས་ཆ་ལ་ངོ་དྲུག་འགྱུར་ལེན་སྟངས་དྲུག་ཙམ་ཡོད་ཟེར། ད་ལེན་རྒྱལ་པོའི་གི་སེང་ཆེན་དྲུག་འགྱུར་ལེན་ཟེར། ཨ་ནི་དཔའ་རྒྱ་ཚིག་གི་ཤེལ་དཀར་དྲུག་འགྱུར་ལེན་ཟེར། ལན་འདན་མའི་གི་ཨ་ལ་དྲུག་འགྱུར་ལེན་ཟེར། ང་འབྲུག་མོའི་དགུ་སེར་དྲུག་འགྱུར་ལེན། ངོ་མ་ཡག་གི་རེད། རེད་ལགས་སོ། གླུ་ཨ་ལ་གླིང་གི་ལེན་ལུགས་ཡིན་ན། ཁ་ལ་ངག་གི་འགུག་ལུགས་རེད། རྗེ་བཙུན་འཕགས་མ་སྒྲོལ་མ་མཁྱེན། ཡ་བྱིན་རླབས་དངོས་གྲུབ་སྩལ་དུ་རེ་གསོལ་ཡ། ས་འདིའི་ས་ངོ་མ་ཤེས་ན། གླིང་དཀར་སྐྱིད་པའི་འདི་ར་རེད། ང་འདྲའི་ང་ངོ་མ་ཤེས་ན། ཡ་འཛམ་གླིང་བུ་མོ་དང་རྩེ་རེ་དང་ཡ། གླིང་དཀར་སྟོད་པའི་དཔོན་པོ་ལ། སྐྱ་ལོ་སེང་ལྕམ་འབྲུག་མོ་ཟེར། མཛེས་མོ་མ་བྱས་སྒྲོ་དཀར་ཡིན། ཡ་དྲང་བདེན་གཏམ་སྙིང་སིལ་མ་སོ་ཡིན་ཡ། དེ་རིང་བཀྲ་ཤིས་དུས་བཟང་ལ། གླིང་རྗེ་གེ་སར་ཉི་མ་ལ། བློན་ཚོགས་དཔའ་རྟུལ་སྐར་ཚོགས་བཀྲ། ཡ་དགའ་སྐྱིད་སྟོན་མོ་དཔལ་ལ་རེ་འཛོམས་ཡ། ད་ངོ་མ་སྨོན་གླུ་ཟེར་གདོང་ལེན་ཨ་ནི་ད་གེ་སར་གི་འབྲུག་མོའི་དགུ་སེར་དྲུག་འགྱུར་ལ་སོགས་ལེན་པ་མ་ཚད་རེད། ཡང་གི་བདག་མོ་ཟེར་རྒྱུ་ལས་ཡོང་དེ་ངོ་མ་དཔེ་མ་སྲིད་པ་ཚིག་དེ་ཚོ་ཡང་ཡག་མོ་འགི་སོང་ཞོག་ང་རང་འདྲ་ཅིག་ཡིན་ན། དེ་རེད། ད་འདི་ཡིན་ཚ་ཨ་ཆོ་ངས་ར་དེ་བསམ་སོང་། ད་འདི་ཡིན་ཚ་གི་ཨ་ཆོ་ཡིན་ན་ཅིག་རྟེན་འབྲེལ་གི་ བདག་པོ་རེད་ན། དེ་རེད་དེ་རེད། དེ་ནས་ད་ཅིག་དབྱངས་ཀྱི་བདག་མོ་ཟེར་ན་ཅིག་ཧ་ར་མྱིང་དུ་ཉན་ནས་ཡོང་དུས་ཅིག་མྱི་ཟིག་གི་སེམས་ནང་དྲོན་པོ་ཟིག་ཅིག་ཚོར་བ་ཟིག་སྟེར་ཐུབ་ཁ་ན། དེ་ད་སྐབས་ཐོག་དེ་རང་གི་ཅིག་ཕྱོགས་གང་ཅིའི་ཐད་ནས་ད་ནི་རྒན་པ་དང་གཞོན་པ་ཡང་ན་རང་གི་དང་ཅིའི་རང་གི་གཡང་ཁྱིམ་དྲོན་མོ་ཟིག་ཡོད་རྒྱུ། ད་ལྟ་བཤད་མ་དགོས་པ་ཟིག་དེའི་ནང་ནས་ད་ཅིག་མ་དེ་གཙོ་བོ་ཟིག་གྱུར་འདུག་གི་ན། ད་བུད་མེད་དེ་ཚོ་ཁྱིམ་ཟིག་མཚོན་ན་དེ་གཙོ་བོ་ཡིན་འདུག་གི། དེ་ནི་ད་དེ་ཚོ་ཅིག་བསྟོད་པ་དང་བསྔགས་པ་ཡེད་རྒྱུ་ཡང་ང་རང་གི་སེམས་ནང་ཟིག་ནས་འདི་ཚོ་ཡིན་རྒྱུ་ན་ཡག་གི་བསམ་གྱི་གི་ཚོར་བ་དེ་ཐོན་ནས་ཡང་དགེ་རྒན་ལགས་རེ་བ་ཟིག་བྱས་པ་དེ་ནས་དབྱངས་ཀྱི་བདག་མོ་ཟེར་ཚིག་དེ་བྲིས་ཐོན་དེ་ཡ། དེ་སྐབས་ཐོག་དེ་ཨོ་འདི་ཞིག་རྟེན་འབྲེལ་རང་བཞིན་ཅན་གྱི་ཚོར་བ་ཟིག་ཡག་བསམ་ཡིན་ནོ། ད་ཡིན་ན་ར་ང་རང་གི་ལེན་སྟངས་ཀྱི་ཐོག་ནས་ད་གཙོ་བོ་ངའི་སྲོལ་རྒྱུན་གྱི་དབྱངས་རྟ་ཆུ་བོ་ངག་བླངས་བཏང་ནས་ར་ད་དེང་རབས་ཀྱི་ཅིག་ཆི་ཟིག་གོ་ནི་ཆ་ཆེ་ནི་འགྲོ་ཅག་ཅིག་ཐོན་ཡོད་ནི་མ་རེད། ཡིན་ན་ད་རང་གི་སེམས་པ་མཚོན་བྱེད་རེད། རེད། དེ་ནས་ད་རེས་ཁྱོད་རང་གིས་ཟེར་བ་ནང་བཞིན་ད། ཇ་མཁར་དམར་པོ་ཟེར་གྱི་དེ་སོང་ཁྱོད་དགའ་པོ་ཡོད་ཟེར། ཨ་ནི་ཁྱོད་ལ་ད་རེས་ཟངས་དཀར་ཇ་ཡི་མཆོད་པ་ཟེར་རེད་གོ། རེད་རེད། དེ་ཡང་གཅིག་ཡོད་ནི་རེད། འོ་ད་དེ་ངོ་མ་བརྙན་དེ་སོང་དཔེ་ཡག་མོ་ལེན་ཡོད་དེ་གོ། ད་ང་རང་གི་ཐོག་མར་བསམ་ན་ང་རང་གི་ང་ཇ་འཐུང་རྒྱུ་དགའ་ནི་རེད་གོ། དེ་རེད། དེ་རྒྱུ་ཞིག་ཇ་བསྐོལ་ཡོད་པ། ཇ་བསྐོལ་ཡོད་མ་ར་བ་གི་ཨ་ག་འཐུང་ཁ་ཡི་རྒྱུ་རེད། ར་ངོ་མས་ཇ་དེ་འཐུང་ནོ་གཅིག་པོ་མ་ཡིན་པའི་ཇ་ཡིན་ན་ད་ལྟ་ན་ལྟའི་ཇ་ལམ་ཅང་གོ་ད་འདི་མོ་གི་ཇ་གི་ཐོག་ནས་ཡང་ལོ་རྒྱུས་ཨུ་སུ་ཁ་བ་ཅན་ན་མཚོན་ན་ཞིག་གི་ཇ་འདི་ཙིག་གེ་ཟིག་མེད་དུ་མི་རུང་བ་ཟེར་ན་ཆོག་གི་རེད་ཡང་། དེ་ནས་ད་ང་རང་གི་ཇ་གི་ཕྱོགས་ནས་ད་ཇ་མཁར་སྨུག་པོ་ཟེར་ན་འདྲ། དེ་ནས་ད་ཐེངས་གི་ཇ་འདི་ཨ་ནི་ཟངས་དཀར་ཇ་ཡི་མཆོད་པ་ཡིན་ན་འདྲ། ངའི་སེམས་ནང་ཟིག་ཇ་འདི་གི་ཕྱོགས་ད་ངོ་མས་ཅིག་རང་གིས་བསམ་བློ་གཏོང་དགོས་བསམ་མི་ད་རང་ང་ཅིག་དེ་དགའ་གི་མོ་ཇ་འདི། དེ་རེད་དེ་རེད། དེ་ནས་ད་ངས་ད་རང་ང་ད་ཨ་ནི་ཟངས་དཀར་ཇ་ཡི་མཆོད་པ་དེ་ནི་ཨ་ན་མ་ན་རེད། དེ་ངས་ཡང་ཚིག་བརྩམས་ནོ་རེ་བ་རྒྱབ་ཡོད་དེ་གི་ང་འདི་མོ་གི་ཇ་གི་ཕྱོགས་གི་འདི་མོ་ཟིག་དགོས་གི་བསམ་མི། དེ་ངས་ཁ་རེ་བ་རྒྱབ་ཡོད་བརྩམས་ནི་རེད། དེ་རེད། རེ་བ་རྒྱབ་དེ་ནས་ཕྱོགས་རང་གི་དེ་ཕྱོགས་ནས་བསམ་བློ་ཟིག་མང་མང་ཟིག་ཡོད་གི་ར། ཡིན་ན་ད་རང་ང་དྲང་བོ་བཤད་ཚིག་གི་རང་གི་དེ་བརྩམས་ཆོས་དེ་ཚོ་ཧ་ལས་མ་ཕུན་སུམ་ཚོགས་པ་བསམ་གྱི་མ་རེད། མི་ཐོན་གི། མི་ཐོན་ན་ར་ད་བསམ་པ་མཚོན་བྱེད་གི་ཡང་ཟངས་དཀར་ཇ་ཡི་མཆོད་པ་ཟིག་ཁོ་ནོ་དེ་ལ་སྐབས་ཐོག་དེ་རང་གི་ཅིག་རེ་བ་མང་ཟིག་བརྒྱབ་ནི་རེད། ཡིན་ན་ར་ད་ཅིག་འདི་གི་བརྩམས་ཆོས་ཧ་ལས་པ་ད་རང་རྒྱལ་ཁ་ཐོབ་དོ་ནོ་དེ་མོ་དེ་ན་དེ་མོ་མ་རེད། ཡིན་ན་ད་རང་གི་ཡང་དགའ་ཕྱོགས་ར། རེད། ཇ་དེ་དགའ་ནོ་དེ་ནས་ཧན་ཆད་གི་གཞས་ཟིག་ཐོན་ད་བཞག་དེ་ཉན་ད་དེ་ཡང་སེམས་ཁམས་དེ་ཚོ་ཡང་མ་གཅིག་པ་འདྲ་རེད་གོ། དེ་རེད་དེ་རེད་དེ་རེད། ད་ཇ་འདྲ་ཅིག་ནི་ངོ་མ་ད་དུས་རྒྱུན་ང་ཚོའི་འཚོ་བ་ནང་ལ་རེད། ངོ་མ་ནང་ང་ཡ་ལོང་དེ་ནི་ད་ཇ་དེ་མེད་དུ་མི་རུང་བ་ཅིག་རེད། ང་ཚོའི་འཇིག་རྟེན་གཏམ་དཔེ་ལས་ཡང་ཡོད་ནི་ཇ་ཞིག་བླུད་ནི་ཆོག་མེད་ནི་འཛུམ་ཞིག་བསྟན་ནི་ཆོག་ཟེར། དེ་རེད། ལགས་སེ་ལགས་སེ། ཕེབས་དང་ཡེ། མེ་ཏོག་ལོ་འབེ་ཕུ་ན་དགྲ་ཡི་ཁ་རུ་རྒྱང་ནས་བལྟས་ཡོད་ཡེ། རིན་ཆེན་ས་གཞི་སྟེང་ལ་ཡེ། ཞིང་དཀར་གྱི་འབོལ་གདན་སྟེང་ལ་ཡོད་ཡེ། དྲི་མེད་ཀྱི་ལྷ་དར་དཀར་པོས་ཁྱེད་ཀྱི་རྟ་ཁ་ལས་ཡོང་། ཁྱེད་ཀྱི་རྟ་ཁ་ལས་ཡོང་། ལྷ་བཞི་ཀ་ཡི་གོང་ནས་སྐུ་མ་ཚང་། མཁའ་འགྲོ་ལ་དགྱེས་པའི་སེམས་དཔའ་ཡིན། སྒོར་མོ་ཡུག་གཅིག་ནང་ནས་སྐུ་མ་ཚང་། མཁའ་འགྲོ་ལ་དགྱེས་པའི་ཐུགས་ཁུར་ཡིན། མཁའ་འགྲོ་ལ་དགྱེས་པའི་ཐུགས་ཁུར་ཡིན། རྟེན་འབྲེལ་གྱི་སྐྱ་རེངས་ལ་བཀྲ་ཤིས་པའི་རྒྱང་རིང་གི་མགྲོན་པོ་ཕེབས་དང་ཡིན། གཡུ་རྡོ་ས་འཛིན་སྟེང་ལ་ཟངས་དཀར་འཇའ་ཡི་ཁ་བཟང་བཞུགས་ཡོད་ཡེ། ཇ་ལང་མུན་པ་ལང་ལང་ཡེ། ཇ་ཞག་གི་རྦ་རླབས་འཕྱུར་ཡོད་ཡེ། ཞིང་ངར་གྱི་འོ་ཇ་དཀར་པོས་ཁྱེད་ལ་བསུ་མ་གནང་ཡོད། ཁྱེད་ལ་བསུ་མ་གནང་ཡོད་ཡེ། དཀར་པོ་མ་ལོ་དྲི་ན་ཆུང་ཆུང་རེད། མཁའ་འགྲོ་ལ་དགྱེས་པའི་བསུ་ཇ་ཡིན། ཁ་བརྒྱུད་འབྲི་མར་སེར་པོ་ལྡེམ་སེ་ལ་ཡོད། མཁའ་འགྲོ་ལ་དགྱེས་པའི་མཆོད་པ་ཡིན། མཁའ་འགྲོ་ལ་དགྱེས་པའི་མཆོད་པ་ཡིན། ད་རྗེས་མ་ཁྱོད་ཇ་གི་སྐོར་ནས་ཡང་ད་རུང་ངོ་མ་གླུ་ལེན་ནི་མང་པོ་ལེན་རྒྱུ་ཡོད་རྒྱུ་རེད། དེ་རེད། ད་དེའི་ཕྱོགས་ནས་ཅིག་ད་རུང་ཡིན་ན་ད་འདི་མོ་ཟིག་གི་མི་འདང་གི། ད་རུང་ཡིན་ན་ད་ཞིབ་འཇུག་ཟེར་རྒྱུ་མེད་གི། རང་གི་དཔེ་ཀློག་ཟེར་རྒྱུ་མེད་གི། དེ་གཞི་རུ་མ་འཇོག་རྒྱུ་ཟེར་རྒྱུ་མེད་གི། དེའི་ཕྱོགས་ན་ད་རུང་ལས་ཀ་མང་མང་ཡོད་གི་ན། དེ་རེད། དེ་རེད། ང་ད་རང་ཚབ་མཚོན་ཙམ་ཟིག་མིན་ད་ཅང་ད་ཡོད་ནི་མ་རེད། དེ་མོ་རེད། ད་ད་ལྟ་འདྲ་བྱས་ན་དུས་རྒྱུན་འཚོ་བར་གཙོ་བོ་བྱེད་ས་ད་ཁྲིན་ཏུའུ་རེད། རེད། ད་ད་བར་ཁྲིན་ཏུའུ། ད་རྒྱ་སྐད་གི་བཤད་གི་ད་ཁྲིན་ཏུའུ་གི་ཐོན་དང་ནས་ཕྱིར་ར་འགྱོ་མི་སེམས་ནས་གྲོང་ཁྱེར་ཟེར་ནི་ཟིག་ད། དེ་ངོ་མ་ཡིན་ཟིག་དེ་ངོ་མ་ཡིན་ཟིག་ད་ང་ཅང་མགོ་སྐོར་ཟིག་ལྷག་བསྡད་ནི་རེད། འུ་ཚོ་ཚང་མ་གཅིག་རེད། ད་ངོ་མ་འདྲ་ཅིག་ནི་ཚང་མ་འབྲོག་པ་བཟོ་ནས་རི་སྤོ་རི་མགོ་ཡར་རྒྱུ་འདྲ་རེད། ད་འུ་ཚོ་ཚང་མ་རི་སྤོ་ནས་ཁྲིན་ཏུའུ་མ་ཚེ་ཚ་སི་གོ། ལགས་སེ་ལགས་སེ། ད་ནི་ད་དུས་རྒྱུན་ཁྲིན་ཏུའུ་འདྲ་ཅིག་ནི་གླུ་ལེན་རྒྱུ་གི་ཞོར་ལ། ཀླུ་མོ་མཚོ་ཁྱོད་གཉིས་ཀྱི་ཚོང་རྒྱག་འདི་སེམས་གི་གོ། རེད་རེད། ང་གཉིས་ད་ཅིག་ཚོང་ལས་ཀྱི་ཕྱོགས་ན་ཅིག་གཉེར་གོ་ནི་རེད། ད་ང་གཉིས་ཚོང་ལས་འདི་ཡང་ཁྱད་མཚར་ཅིག་ཡིན་ནི་རེད། སྔན་ན་ང་ཆོ་གི་ད་གླུ་གར་འདི་ཁང་ད་གཉིས་ཀྱི་ཟ་ཁང་ཚ་ནི་རེད། ད་ནི་ད་བར་དུ་ལོ་7་ལྷག་ཙམ་འགོར་དོན། ད་ལྟ་ཡིན་ན་ང་ཆོ་གཙོ་ཆེ་བ་ད་དྲ་ལམ་གི་དེང་རབས་གི་ཅིག་ཚོགས་འདུ་བཟོ་རྒྱག་སྟངས་འདི་བསྟུན་ནས་དྲ་ལམ་གི་ཚོང་རྒྱག་གོ་ནི་དེ་ཟིག་རེད། དེ་དང་བསྟུན་ནས་ད་ཅིག་མ་འོངས་པ་དང་དེ་དང་རང་གི་ཁ་བ་ཅན་གི་ཅིག་མོ་ཐོན་རྫས་ཡག་པ་རེད། ཡང་ན་ཅིག་རང་རང་གི་ཅིག་སྲོལ་རྒྱུན་གི་དེ་མོ་ཐོན་རྫས་གི་ཕྱོགས་ནས་ར་ཅིག་ཕྱི་ལོགས་རེ་ངོ་སྤྲོད་རེ་ཨེ་ཐུབ་པ། དེ་ནས་དེ་མ་ཡིན་པའི་ཡང་ཅིག་གཞན་པ་གི་ཅ་ལག་ཡག་པ་བཟོས་ན་ཡང་ཅིག་གང་ཚང་མ་མཉམ་སྤྱོད་ཀྱི་ཐོག་ནས་ངོ་སྤྲོད་འདྲ་ཡེད་རྒྱུ་ཨོ་བ་བསམ་མེད། ད་བསམ་པ་རྣམ་དག་ཟིག་གི་ཚོང་ཟིག་ཅིག་ཅིག་ཁ་ཡེད་གོ་ནི་རེད། དེ་རེད་དེ་རེད། ད་ངོ་མ་དེ་གལ་ཆེན་པོ་རེད་བསམ་དུ། ད་ལྟ་འདྲ་ཅིག་ནི་འཕྲིན་སྦྱོར་གསར་པ་དེ་དཔེ་མ་སྲིད་པ་དར་ཁྱབ་ཆེ་བའི་གི་དུས་ཚོད་ཅིག་རེད། ལགས་སོ། ད་ང་ཚོ་ཡིན་ན་ཡང་དུས་རབས་ཀྱི་འཕེལ་རྒྱས་དང་བསྟུན་ནས་གོམ་པ་སྤོ་འགྲོ་གི་རེད་མི་སྲིད། དྲ་ཐོག་ནས་ཚོང་རྒྱག་རྒྱུ་གི་དུས་ཚོད་འདི་ལ་ཡང་ད་རུང་ཡུལ་དངོས་ནས་ཚོང་ཁང་ཅིག་ཕྱེ་ནས་ཚོང་རྒྱག་གི་ན་ཡང་ངོ་མ་དཀའ་ལས་ཆེན་པོ་ཡོད་རེད། དེ་རེད་དེ་རེད། ལགས་སོ། དེ་གི་ད་ང་ཚོ་ཚང་མ་དུས་རབས་འཕེལ་རྒྱས་འགྲོ་བ་དང་བསྟུན་ནས་སྔ་གདོང་བྱེད་ལྟ་བྱེད་སྡུག་འགྲོ་རྒྱག་འགྲོ་གི་རེད། ལགས་སོ། དེ་རེད། ལགས་སེ་ལགས་སེ། ད་ཕ་ཡུལ་ཧོར་གཙང་ཀན་ལྷོ་ནས་རེད་རེད། ཧོར་གཙང་། རེད་རེད། ད་རྒྱ་བོད་གཉིས་ཀྱི་ས་མཚམས་ཀྱི་སྒོ་སྲུང་ཡིན་ནི་རེད་གོ་ང་། ད་ལྟ་ཡིན་ས་འོ་གི་ཡ། ཡ་ཡ་ཡ། ཨ་ལེ། རེད། ད་རྒྱ་བོད་གཉིས་ཀྱི་ས་མཚམས་རེད། དེ་ནས་ད་ཕ་ཡུལ་ཟེར་གོ་ནོ། ད་ཕ་ཡུལ་ཟེར་ནས་ཡང་གླུ་ཟིག་ཡོད་ནི་རེད། ཨོ་དེ་རེད་མོ། རེད། ཕ་ཡུལ་ཟེར། ཕ་ཡུལ་ཟེར་གླུ་ཟིག་ཡོད་ནི་རེད། ད་ཕ་ཡུལ་གི་གླུ་འདི་ཡང་གོང་ནས་བཤད་པ་ནང་བཞིན་ད་ཅིག་རྒྱལ་ཁ་ཐོབ་དོ་ནི་ཅིག་ད་ལྟ་སྐྱག་མོ་དེ་དེ་མོ་ར་མ་རེད། ད་ལྟ་ངས་རང་གི་ལམ་ཁ་འདི་ཆེད་ལས་ཟེར་ན་མིན། ད་གང་ལྟར་འདི་ཐོག་ཞུགས་བཏང་ནས་དེ་ནས་རང་གི་ཕ་ཡུལ་ལ་དུང་བ་དང་བརྩེ་བ། དེ་ནས་ལྷག་པར་དུ་ད་དེ་གི་བརྙན་དེ་གི་ནང་གི་བཟོ་སྟངས་དང་ཅིག་རང་གི་ཕ་ཡུལ་ལ་དུང་བ་ཡོད་ནོ་གི་ཅིག་ཚབ་མཚོན་འདྲ་འདྲ་ཅིག་ཅིག་ཐོན་ཡོད་ད། ལགས་སེ་ལགས་སེ། ད་ད་ལྟ་འདྲ་ཅིག་ནི་ཕ་ཡུལ་ཕར་འགྲོ་རྒྱུ་གི་དུས་ཚོད་ཡང་ཉུང་ཉུང་ཡིན་རྒྱུ་རེད། ཉུང་ཉུང་རེད། ལགས་སེ། ད་ཆུང་དུས་གི་བག་ཆགས་དེ་ཞིག་བསམ་ནི་རེད། དེ་ཧན་ཅིག་གི་ལྷག་པར་དུ་རང་གི་འབྲོག་ས་གི་བསྡད་དུས་ཆུང་དུས་གི་འཚོ་བ་དེ་ཙི་གེ་སྡུག་ནི་རེད། དེ་རེད། ད་སྡུག་ད་སྡུག་ནི་རེད། གང་གོ་ཚང་མ་ཞིག་ནི་རེད་དྲ། ཡིན་ན་དེ་འཚོ་བ་དེ་བག་ཆགས་ཟབ་ནོ། ད་ད་རང་ང་ཕྱིར་འདང་རྒྱབ་བས་སོང་ནས་གནའ་གི་རི་ཆུ་ནགས་གསུམ་འདྲ་གནའ་གི་ཟ་མ་ར་ཡོད་ཚད་པོ་བལྟས་ཡོང་དུས་དེའི་གནའ་གི་བྲོ་བ་དེ་ཨེ་ཐོན་བསམ་ན་ར། ཅིག་བག་ཆགས་གི་ནང་ན་ཡོད་ན་ད་བར་དུ་ཆི་ཟིག་ནི་མི་ཤེས། དེ་མོ་གནའ་གི་དེ་མོ་ཟིག་མི་ཐོན་ད་ཆི་ཟིག་མ་ཉན་ནི་ན། བག་ཆགས་དེ་ཞིག་ཡག་གི། ད་དེ་མོ་ཟིག་གི་འཕྲོ་གི་ད་ཕ་ཡུལ་ཟེར་གོ་ནོ་ད་ངེས་པར་དུ་ལེན་དགོ་གི། ད་ལྷག་པར་དུ་རང་གི་ཕ་ཡུལ་དང་རང་གི་ཁ་བ་ཅན་གི་ཕ་ཡུལ་འདི་ངོ་མའི་ས་ཆ་གང་སོང་ན་ཁྱད་པར་བ་ཡིན་ནོ་ད་ང་ཟིག་གི་བཤད་མ་དགོས་པ་ཟིག་རེད་ན། ད་དེ་ར་ཡང་ཅིག་ཚབ་མཚོན་གི་བརྩམས་ཆོས་ཟིག་རེད་ལགས། སྤྲིན་ལ་ཁྱབ་པའི་ཕ་ཡུལ་གངས་ལྗོངས་ལ། ལྗང་ལ་ནེམ་པའི་ཕ་ས་འདང་ཆེན་ལ། རི་དྭགས་མི་ལ་འདྲེས་ས་འདི། ང་ཡི་ལྷ་ཡུལ་ནང་སེམས་དག་ས་རེད། ཡ་རི་ལེ། ཡ་རི་ལེ། ཡུལ་དེ་སྒོ་དྲ་མཐོ་ས། མི་ནི་མཛའ་བརྩེ་ནི་ཟབ་ས། ཨོ་བོད་ན་ལྷག་ཡོད་བོད་ན་བཞུགས་ཡོད་ལ། ཨོ་ང་ཡི་ཕ་ཡུལ་རེད། ཁྱེད་ཚོ་ཕ་ཡུལ་ཡིན་ན་ཡང་དམངས་ཁྲོད་ལ་གླུ་གར་ཕུན་སུམ་ཚོགས་པོ་བྱེད་ཀྱི་རེད། ལེ་ལེ་ལེ། ད་ཡོད་གི། ད་ཅིག་དམངས་ཁྲོད་ཀྱི་གླུ་ཡིན་ན་དེ་ད་གར་ཟེར་གྱི་རྣམ་ཐར་ཟེར་གྱི་དེ་ནས་ཅིག་ཤགས་ཟེར་གྱི་གླུ་ཤགས་ད་འདྲ་མི་འདྲ་ཡོད་ནི་རེད་ན། ད་ངི་ཆོའི་ཕྱོགས་ན་ཡང་ཅིག་ཡང་ལྟ་རེ་ཡོད་རྒྱུ་ཡོད་ནི་རེད། ད་འདི་མང་ནི་རེད། ད་བོད་རེ་ན་ར་ཙིག་ཁྱབ་རྒྱ་ཆེ་གི་ན། དེ་རེད། བཀའ་དྲིན་ཆེ། དེ་ནས་ངས། ཡུལ་དངོས་ནས་ཕ་ཡུལ་གི་དམངས་གླུ་ཐུང་ཐུང་ཅིག་ལེན་ན། འགག་སོང་ན་ཆེ། ངས་ཡར་ལེན་ཆོག་ཨ་ལ། ཡ་ད་དེ་ན་ངས་ཡང་མདོ་སྨད་ཕྱོགས་གི་ད་དམངས་གླུ་ཟིག་ཚན་པ་ཐུང་ཐུང་ཟིག་ལེན་ཡ་རེད། ལགས་སེ་ལགས་སེ། ཨོ་ཡ། ང་ཚོའི་ས་ཆ་འདི་གི་ལེན་ནི་རེད་གོ། ཨོ་དེ་ཡིན་ཐང་། ཨོ་རེད། འདི་མོ་ཡིན་གི་ད་ན། ཨོ་ཡ། གདོང་གི་ལ། ལ་ལ་མོ་ལ་ཡ་ལ། ཡང་ལེ་མགོ་འབྲུག་ལ་སང་སང་ཡེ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 ། དགུང་སྔོན་གནམ་ནས་ཡང་ཅིག་ཅག་གོ་ཕྱིར་ལ་སེ། མ་ཡེ་འབབ་གི་རྟེན་འབྲེལ། ཡང་ཅིག་རེ་གོ། དེ་མོ་ཟིག་གོ་ནི་ཨ་ནི་དུས་ཚོད་གི་ནང་གི་མ་རེད། ད་ངས་ད་རུང་ལེན་ན་འདོད་གོ་གི། ངས་ཨོ་ལ་ངས་ད་འོ་ཞིག་སྐྱིད་པོ་ཉན་དང་ནི་ར། དེ་རེད། ཁྱོད་རང་ཟེར་བ་ནང་བཞིན་ངོ་མ་ང་ཚོའི་དམངས་གླུ་དེ་ཚོ་འདྲ་བྱས་ན་ད་ལོ་སྟོང་ཕྲག་ཅིག་ནས་མར་བརྒྱུད་ཡོང་རྒྱུ་གི། དེ་རེད། ད་དུང་ལ་ཡང་ལྷག་ཡོད་ན་ཁོ་ལ་ད་དེའི་ནང་ལ་རིན་ཐང་གཞལ་དུ་མེད་པ་ཅིག་ཡོད་རྒྱུ་དེ་ངོ་མ་ཤེས་མ་དགོས་པ་རེད། ད་ངོ་མ་རེད། དེ་ནས་ད་ད་ལོ་གླུ་གསར་པ་འདྲ་གྲ་སྒྲིག་བཟོ་བྱས་ཡོད། ཡོད་ལགས། ད་ངས་གོང་གི་བཤད་པ་ནང་བཞིན་རང་གི་ཐོག་མར་དམངས་གླུ་ད་ཅིག་རང་གི་མཚོན་ན་ད་སྟོད་སྨད་བར་གསུམ་ནས་གླུ་གཞས་མང་བོ་ཟིག་ཉན་ཡོང་ན་ད་ཆུའི་སྒོར་གཞས་དང་ད་གླུ་མང་གླུ་མང་མང་ཟིག་རང་གིས་ར་ཅིག་ཉན་ནས་དེ་སློབ་སྦྱོང་ཡེད་གི། ད་དེ་ཧན་ཆེ་ནས་ད་རང་གིས་ན་དང་མོ་ཅིག་རྡུང་ལེན། དམངས་གླུ་ནས་རྡུང་ལེན། དེ་ནས་དེང་གཞས། ད་ད་བར་གི་ན་ད་མང་པོ་མང་པོ་ཟིག་ཅིག་ཧ་ཡོད་ནི་རེད་དྲ། ཡིན་ན་ད་འདང་མང་བོ་ཟིག་རྒྱག་ཡོང་དུས་ད་དམངས་ཁྲོད་ཀྱི་དབྱངས་རྟ་འདི་ད་ངོ་མ་ རང་གིས་དེ་ཕོག་ཐུག་མ་བཟོས་ནི་ཐོག་ནས་མ་འོངས་པ་ཡིན་ན་རང་གིས་ད་ཆེ་སྒྲིག་དང་། དེ་ནས་ད་སོ་མ་སོང་གླིང་སྒྲུང་གི་ཕྱོགས་ནས་ཡིན་ན་ཅིག་ད་མ་འོངས་པ་ཡིན་ན་ཅིག་རྨང་གཞི་གཙོ་བོ་ཡིར་ད་བཞག་ནས་ཆེ་སྒྲིག་ཟིག་ལས་ཨེ་ཐུབ་པ་བསམ་ནས་ད་ལྟ་སེམས་གི་འཆར་སྒོ་ཡོད། དེ་ཧན་ཤི་ནས་གྲ་སྒྲིག་ར་ཡེད་གི་ཡོད་དྲ། ད་ལྟ་ཡང་ལམ་སང་ལམ་སང་མགྱོགས་པ་རེ་ཆུང་དགོས་ཟིན་ན་ཡང་ཅིག་དཀའ་མོ་ཡིན་ན། རེད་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 རེད། ད་རྗེས་མ་ཁྱོད་རང་གི་ཡིན་ན་ཡང་དམངས་གླུ་གི་ཆེ་སྒྲིག་ཡིན་ནའང་འདྲ། གེ་སར་སྒྲུང་ནང་གི་གླུ་དབྱངས་ཡིན་ནའང་འདྲ། དེ་ཁ་ལ་ད་གླུ་མོ་མཚོ་ཁྱེད་གཉིས་ཀྱི་ཚོང་ལས་ཡིན་ནའང་འདྲ། ཚང་མ་ཡར་ངོའི་ཟླ་བཞིན་དུ་ཡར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 ་འཕེལ་འགྲོ་དགོས་གོ། ཨ་ཡ་བཀའ་དྲིན་ཆེ། ལགས་སེ། ཆེ་ལགས། ཕ་མེས་ཀྱི་གཅེས་ནོར་ཚོ་རིག་གནས་ཀྱི་སྦྲང་རྩི་མྱོང་། གཟིགས་མོ་རྣམ་པ། དེ་རིང་གི་གཅེས་ནོར་ཚན་པ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། སྡེ་དགེ་ནི་གབ་ཚིག་འབྲི་ཤེས་ནང་པའི་སྲོལ་རྒྱུན་ངག་རྩལ་རྣམ་གྲངས་ཤིག་ཡིན་ལ། གཙོ་བོ་འབྲོག་ཁུལ་དུ་དར་ཁྱབ་ཆེན་པོ་ཡོད། ཕ་ཡུལ་ཡུས་ཧྲུའུ་འབྲི་སྟོད་རྫོང་ནས་ཡིན་པའི་ཨ་ཁུ་བསོད་ནམས་ཆོས་འཕེལ་ནི་ས་གནས་ཀྱི་དམངས་ཁྲོད་རིག་གནས་ཆེད་མཁས་པ་ཞིག་རེད། ཁོང་གིས་མི་ལོ་མང་པོ་ཡི་རིང་ལ་ཡུས་ཧྲུའུ་ཁུལ་གྱི་ངག་རྒྱུན་རིག་གནས་སྒྱུ་རྩལ་སྐོར་ལ་ཞིབ་འཇུག་དང་འཚོལ་བསྡུ་བྱས་མཐར། 2019ལོ་ལ་ཁོང་གིས་བསྡུ་སྒྲིག་བྱས་པའི་ཁམས་སྟོད་ཡུས་ཧྲུའུ་སྡེ་དགེ་སྤྱི་བཤད་ཅེས་པ་སི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་པར་དུ་བསྐྲུན། གཞན་ཡང་བོད་ཡིག་བསླབ་དེབ་བྱིས་པ་བདེ་བླག་དང་ལེགས་སྒྲིག་གི་རྨང་གཞི་ཤེས་བྱ་བློ་གསར་དགའ་བྱེད་སོགས་སློབ་གྲྭ་ཆུང་འབྲིང་གི་ཟུར་ལྟ་སློབ་དེབ་10ལྷག་སྒྲིག་རྩོམ་བྱས་མྱོང་ལ། དེ་དག་འབྲི་སྟོད་རྫོང་སློབ་གྲྭ་ཆུང་འབྲིང་གི་གཅིག་གྱུར་གྱི་ཁྲིད་གཞི་རུ་བདམས་ནས་སྐད་ཡིག་དང་རྩོམ་རིག་སྒྱུ་རྩལ་རྒྱུན་འཛིན་དར་སྤེལ་ཐད་ལ་བྱས་རྗེས་མི་ཉུང་བ་བཞག་ཡོད། དེས་ན་དེ་རིང་གི་གཅེས་ནོར་ཚན་པ་ལས་བོད་ཀྱི་རྩོམ་པ་པོ་ཨ་ཁུ་བསོད་ནམས་ཆོས་འཕེལ་ལགས་དང་མཉམ་དུ་ཡུས་ཧྲུའུ་ཡི་དམངས་ཁྲོད་རིག་གནས་སྐོར་ལ་རྒྱུས་ལོན་བྱ། ང་ཚོ་ད་ལྟ་མཚོ་སྔོན་ཞིང་ཆེན་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་འབྲི་སྟོད་རྫོང་སི་ཀྲིན་གྱི་ད་ང་ཚོ་ལོ་རྒྱུས་ཀྱི་ཡིག་ཚགས་ཁང་ན་ཡོད། ད་དེ་རིང་ང་ཚོ་འབྲི་སྟོད་རྫོང་མི་རིགས་སློབ་འབྲིང་གི་དགེ་རྒན་དང་དམངས་ཁྲོད་རིག་གནས་ཀྱི་འཚོལ་བསྡུ་པ་རྒན་ཨ་ཁོང་བསོད་ནམས་ཆོས་འཕེལ་དང་མཉམ་དུ་ཁོང་གི་དམངས་ཁྲོད་རིག་གནས་བསྡུ་སྒྲིག་བཟོ་བཞིན་གྱི་སྐོར་ནས་ཁ་བརྡ་བཟོ་གི་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། རྒན་བྱམས་པ་བཀྲ་ཤིས་བདེ་ལེགས། ད་རྒན་ལགས་ཀྱི་སྔོན་ཆད་ལོ་གཉིས་གསུམ་གྱི་སྔོན་ནས་ང་ཚོ་ཁམས་པའི་བརྙན་འཕྲིན་གྱི་འཆད་ཁྲིད་སྒྲོན་མེ་གི་ནང་ནས་རེད། ད་འདས་པོ་དང་གཏམ་དཔེ་གི་སྐོར་ལ་རྒན་ལགས་ཀྱི་འཆད་ཁྲིད་ཡག་པོ་ཞིག་བཟོས་སོང་། མི་མང་པོ་གིས་དགའ་པོ་བྱེད་གི་འདུག་ལགས་སོ་ལགས་སོ། ད་ད་རིང་ང་ཚོ་ཡིན་ན་འབྲི་སྟོད་ལ་ཡོང་ཚར་ཏེ་རྒན་ཁྱེད་རང་དང་མཉམ་དུ་ལ་དེ་ནས་ཁ་བརྡ་བྱེད་ཀྱི་བྱུང་བ་དགའ་པོ་བྱུང་། རྒན་ལགས་ད་ང་ཚོ་འདི་གི་ཐོག་ལ་དཔེ་ཆ་ཁ་ཤས་འདུག་བ། རྒན་ལགས་ངོ་སྤྲོད་ཅིག་གནང་དང་། ད་འདི་ནི་ཁམས་སྟོད་ཡུལ་ཤུལ་གྱི་དམངས་ཁྲོད་འདོད་དགུ་སྤྱི་བཤད། རྒན་ལགས་འདི་ནམ་ཙམ་དཔེ་སྐྲུན་གནང་ཟེར། ལགས་སོ། རྒན་ལགས་འདི་2020ཐམ་པ་ལོ་དཔེ་སྐྲུན། 2020ལོ་ལ། སི་ཁྲོན་མི་རིགས་དཔེ་སྐྲུན་ཁང་ལ། སི་ཁྲོན་མི་རིགས་ཁང་ལ་དཔེ་སྐྲུན་བཟོ་རེད། འདས་པོ་སྐོར་རེད་ཨ་རྒན། འདས་པོ་སྐོར་རེད་རྒན། རྒན། ལགས་སོ། འདི། འདི་འདྲ་ཟེར་ན་སུམ་ཅུ་པའི་རྣམ་བཤད་བྱིས་པ་འཇུག་པའི་ལམ་བུ། 2014ལོ་པར་སྐྲུན་བྱས་རེད། 2014ལོ་ལ། སྔ་མོ་སྔ་མོ་ཡིན་ས། སྔ་མོ་སྔ་མོ་རེད་རྒན། ཀན་སུའུ་མི་རིགས་དཔེ་སྐྲུན་ཁང་རེད། རེད། ད་རྒན་ལགས་སློབ་ཁྲིད་བཟོ་འདོད་ཀྱི་སྐབས་སུ་ལ། གྲ་སྒྲིག་བཟོ་རྒྱུ་སོགས་ཡིན། གཅིག་ནས་ང་སློབ་གྲྭའི་ནང་ནས་བརྡ་སྤྲོད་ཀྱི་སློབ་ཚན་བསླབས། དེ་ནས་རྗེས་ནས་སློབ་མ་ཚོར་སློབ་ཁྲིད་བྱས། ད་དེ་ཉམས་མྱོང་དེ་ནས་ང་རང་གི་དཔེ་ཆ་བརྡ་སྤྲོད་ཀྱི་དཔེ་ཆ་སྐོར་ཕལ་ཆེར་200ལྷག་ཅིག་བལྟས་ཡོད། ད་དེ་ཚོ་ཚང་མ་གི་ཉམས་མྱོང་དེ་ཐོག་ནས་མཁས་པ་རྣམ་པ་གི་ག་རེ་ཟེར་དགོས་རེད། རྩོམ་རྩ་བའི་སྙིང་པོ་འདྲ་དེ། ད་དེ་གང་དཔེ་ཆ་གང་གང་ལྟ་དགོས་མེད་བསམ་གྱི་བ་ཡོད་ན་དེ་ཚོ་གི་སྐོར་ནས་ངོ་སྤྲོད་འདྲ་འདི་འདྲ་བཟོས་ཡོད། ལགས་སོ། ཨོ་ཀེ། ལགས་སོ། འདི་ནི་ཕ་ཡུལ་ཤུལ་གྱི་དམངས་ཁྲོད་གཏམ་དཔེ་བཤད་པ། སྲིད་པ་རྒས་པའི་གཏམ་གྱི་མཛོད་ཕུག་ཟེར་གི། གཏམ་དཔེ་གི་སྐོར་རེད་གི། ལགས་སོ། དེ་གཏམ་དཔེ་སྐོར་ནས་ཉུང་ཉུང་ཟིག་དོགས་འདྲི་བྱས་དེ་འདྲ། ལགས་སོ་གི། སློབ་འབྲིང་སློབ་མ་གི་ལྟ་རྒྱུ་ཟེར། སློབ་འབྲིང་སློབ་མ་གི་ལྟ་རྒྱུ། ལགས་སོ་རེད། གཏམ་དཔེ་གི་སྐོར། ལགས་སོ་རེད། འདི་ཡིན་ན་ནི་མདོ་སྟོད་ཡུལ་ཤུལ་གྱི་གནས་ཆེན་ཨ་མྱེས་ཁུར་རྒྱལ་དཀར་པོ་ཟེར་ལེ་རེད་གི། རེད། རི་ཆུ་རིག་གནས་བཤད་པ། རེད་རེད་རྒན་ལགས། རི་ཆུ་རིག་གནས་ཀྱི་སྐོར་ལ། རེད་རེད་རྒན་ལགས། ལགས་སོ། ཐུགས་རྗེ་ཆེ། ད་ང་ཚོ་འདས་པོ་ཟེར་བཤད་འོང་དུས་ལ་སྤྱིར་བཏང་འབྲི་སྟོད་ས་ཆ་ལ་འདས་པོ་བཤད་མཁན། གཏམ་དཔེ་བཤད་མཁན། ད་དེ་འདྲའི་ང་ཚོ་གི་ཁ་དཔེ་བཤད་མཁན་དེ་འདྲ་མང་པོ་ཡོད་རེད་ཟེར་གི། ཨོ་ལགས་སོ། ཡོད་རེད། ད་འདས་པོ་ཟེར་གྱི་དེ་གི། ད་སྔོན་མ་ན་ངས་འདས་པོ་ཟེར་ད་གོ་འདུག་རྒྱུ་རེད་མ་གཏོགས་འདས་པོ་དེ་འདི་འདྲའི་འབྲོག་པ་གི་འཚོ་བ་དང་སྤྲོ་མོ་འདྲེས་ཡོད་ཀྱི་ཧ་མ་གོ་གི་རྒན་ལགས། ལགས་སོ། ངས་ཁྱེད་རང་ལྟ་བུ་རེད་ཀྱི་རེད། འདས་པོ་འདི་ལ་དང་འབྲི་སྟོད་གི་མི་མང་དང་འབྲོག་པ་གི་བར་ལ་འབྲེལ་བ་ན་ཆེན་པོ་ཨེ་འདུག་གི། ལགས་སོ་ལགས་སོ། དེ་རྒན་ལགས་ཧ་ཅང་འབྲེལ་བ་ཆེན་པོ་རེད། ལགས་སོ་གི། ད་སྔོན་ཆད་ཡིན་ན་ཀྱི་ཁྱིམ་གི་ནང་ལ་མགྲོན་པོ་དེ་འདྲ་ཐོན་པའི་སྐབས་སུ། ད་ཅི་ཙི་གེ་ཁམས་པ་འོ་དུས། དེ་ནས་དགོང་མོ་མྱི་ཚང་མ་འཛོམས་ནས་ད་རྡེའུ་དགོས་དེ་ནས་ད་ང་ཚོ་རྡེའུ་དེ་རྒྱན་འཇོག་གི་དེ་ན་རྡེའུ་དགོས་ཟེར་ལེ་རེད། དེ་ནས་རྡེའུ་དགོས། ད་རྡེའུ་དགོས་དེ་མྱི་གཉིས་ཡན་ཆོད་དགོས་རེད། ཡ། གཉིས་ཡན་ཆོད་དགོས་དེ་དེ་ནས་ཁོང་ཚོ་གི་རྡེའུ་རྒྱན་ལ་འཇོག་རྒྱུ་དེ་ད་རྒྱུ་ནོར་འདྲ། སྒོར་མོ་ཟེར་གྱི་དེ་འདྲ་རྒྱན་ལ་འཇོག་སྲོལ་ཡོད་ལ་མ་རེད། ད་རྩེད་མོ་གི་རྣམ་པ་རེད་བ། དེ་ནས་ས་བདེ་གནམ་བདེ་དགོས་ཟེར་ནས། དེ་ནས་ས་དེ་ཟེར་དུས་ས་སྲོ་ནས་འགྲོ་ཤེས་ཟེར་གི་སྲོག་ཆགས། ད་ཡང་རྩི་ཤིང་འདྲ་དེ་མེད་དེ་ཚོ་དེ་ནང་ལ་ཁོངས་གཏོགས་མ་རེད། ད་ས་སྲོ་ནས་འགྲོ་ཤེས་ཟེར་གི་སྲོག་ཆགས། དེ་ནས་གནམ་དེ་ཟེར་དུས་ནམ་མཁའ་ནས་འཕུར་ཤེས་ཟེར་གི་སྲོག་ཆགས། ད་དེ་འདྲ་ཁྱོད་གནམ་དེ་ཡིན་ང་ས་དེ་ཡིན་ཟེར་ནས་དེ་ནས་རྡེའུ་བགོས། དེ་ནས་རྡེའུ་བགོས་ཟེར་དུས་གཅིག་གི་ལན་མ་ཕོག་ན། དེ་ལ་གཅན་གཟན་རི་དྭགས་ཟེར་གི་མིང་འབོད་ནས་དེ་ཁྱོད་ལ་བྱིན་ཟེར། ད་གཅན་གཟན་རི་དྭགས་མིང་འབོད་མ་ཤེས། ད་བསམ་བློ་གཏོང་དུས་མ་ཤེས་ས་མཐོང་དུས་དེ་ནས་ཕམ་སོང་རེད། སྣ་གཅིག་ཟེར་ལེ་རེད། ད་དེ་འདྲ་བྱས་ཕལ་ཆེར་ད་ཉིན་རྒྱུན་གྱི་འཚོ་བའི་ནང་ལ་འབྲལ་ཐབས་མེད་པ། རྡེའུ་ཟེར་གྱི་དེ་རྒན་ལགས་དེ་འདྲ་ཅིག་རེད་འདུག་རྒན་ལགས་ཀྱི་འདི་གི་དམངས་ཁྲོད་ཀྱི་རྡེའུ་འདི་ནང་ལ་རྡེའུ་ག་ཚད་ཅིག་ཡོད་ན། རྒན་འདི་ཚོ་རྡེའུ་ནང་ལ་ཡང་ཁྱད་ཆོས་ན་ཅི་འདྲ་ཡོད་ན། ལགས་སོ། འདི་གི་ནང་ལ་རྡེའུ་སྐོར་དེ་ཕལ་ཆེར་600་ཙམ་ཅིག་ཡོད་དེ། རྡེའུ་600་ཁ་ལ། རྡེའུ་600་ཁ་ལ། ཚང་མ་འདི་ནས་འབྲི་སྟོད་ས་ཆ་ནས་བསྡུ་རུབ་བཟོ་རྒྱུ་རེད་གི། ཚང་མ་ད་ཡུལ་ཤུལ་ས་ཆ་ནས་བསྡུ་རུབ་བཟོ་ཡུལ་ཤུལ་སྤྱི་གི་ད། ཡུལ་ཤུལ་ཁུལ་གི་མངའ་ཁོངས་ནས། ལགས་སོ། དེ་ནང་ད་ང་ས་གནས་འདི་གི་མི་ཡིན་ཚོད་དེ་ཕལ་ཆེར་འདི་ཡི་གི་ནང་ནས་ཤོག་ཧྲ་ཚད་ཆེ་གི་རེད་བསམ་འདུག་རེད་རེད་རེད། གྲངས་ཀ་དེ་ལྟ་ཚེ་མང་གི་རེད་དྲན་འདུག་ལགས་སོ། ལགས་སོ་ལགས་སོ་ལགས་སོ། ད་སྤྱིར་བཏང་ཁུ་རུ་འདི་རྡེའུ་འདི་ད་ངོ་ནི་ངོ་མ་ག་མཛོད་དུ་བཟོ་ལ་ནི་སྤྱིར་བཏང་ད་རྡེའུ་རྩེ་མཁན་དེ་སྤྱིར་བཏང་གབ་ཚིག་ཟེར་ཡོད་ཡོད་རེད་རེད། ལགས་སོ་ལགས་སོ། ངོ་མ་ལ་ཡིན་ཆ་རེ་ཆ་རེ་ཡོད་རེད། དེ་རྡེའུ་དང་གབ་ཚིག་གཉིས་ལའང་བརྒྱ་ཆ་100་ཐམ་པ་གཅིག་རེད་ཟེར་གི་ན་ཟེར་གྱི་ཡོད་ས་མ་རེད་གི། ལགས་སོ། མ་རེད་མ་རེད། ད་དེ་ང་རྡེའུ་འཚོལ་བསྡུ་ཞིག་ཡིན་པའི་སྐབས་སུ་གི་ད་ང་དེའི་སྐོར་ནས་མྱོང་ཚོར་ཆེན་པོ་བྱུང་། ལགས་སོ་གི། སྔོན་ཆད་ད་རྡེའུ་ཟེར་དུས་ཀྱི་དེ་ཁིག་ཟེར་གྱི་འདུག་བ། གབ་ཚིག་འོ་དེ་འདྲ་ཅིག་ཡིན་རེད་བསམ་སོང་། ལགས་སོ། དེ་ནས་རྡེའུ་དེ་ཞིབ་འཇུག་འདྲ་བཟོ། ལོ་རྒྱུས་ཀྱི་དཔེ་ཆ་འདྲ་ལྟ། དེ་འདྲ་ཞིག་ཡོང་པའི་སྐབས་སུ་རྡེའུ་ཟེར་གྱི་དེ་ཀྱི་རིག་གཞུང་གི་མ་ལག་ཆ་ཚང་ཡིན་མཁན། དེ་འདྲ་གི་ཁོ་རང་ཉིད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པ་རིག་པའི་གཞུང་ལུགས་ཅིག་རེད་འདུག་གི། དེ་རྡེའུ་ཡིན་དུས་རིག་པ་ཟེར་གྱི། རྡེའུ་རིག་པ་ཟེར་གྱི་དེ་ལགས་སོ། འདུག་གི། ད་གཙོ་བོ་དེ་ཆོས་རྒྱལ་ནམ་མཁའ་ནོར་བུ་གི་མཁས་དབང་ནམ་མཁའ་ནོར་བུ་མཆོག་གི་གསུང་རྩོམ་སྒྲུང་ལྡེའུ་བོན་གསུམ་གྱི་གཏམ་ཨེ་མ་ཧོ་ཟེར་གྱི་དེ་ཟུར་ལྟ་གཙོ་བོ་བྱས་ལས། དེ་ནས་ཁོང་གིས་དེ་ནང་ལ་གསང་གནས་སྟོན་པའི་ལྡེའུ། ཟབ་གནས་སྟོན་པའི་ལྡེའུ། དེ་འདྲ་གཉིས་གསུངས་འདུག་དེ་ནས་ང་རང་གི་དེའི་སྟེང་ལ་དམངས་ཁྲོད་ཀྱི་ལྡེའུ་ད་ལྟ་རྩེད་མོ་རྩེ་གི་འདུག་བ་གི། དེ་ཚོའི་ནང་ནས་དེའི་མིང་ལ་རིག་སྟོབས་སྤེལ་བའི་ལྡེའུ། ད་ལྟ་ཆོས་འབྱུང་ལོ་རྒྱུས་ནང་ལ་ལྟ་དུས་བློ་སྒོ་འབྱེད་པོ་གི་རིག་པ་ཅིག་ཡིན་གསུང་གི་འདུག་བ། ལགས་སོ། དེ་གཞི་བཞག་བྱས་ནས་དེ་འདྲ་གི་ལེའུ་ཆེན་པོ་གསུམ་བགར་ཡོད་རེད། དེ་གཙོ་བོ་ཟབ་གནས་སྟོན་པའི་ལྡེའུ་ཟེར་གྱི་དེ་ན་རྒན་གཙོ་བོ་ཆོས་ལུགས་ཀྱི་ཕྱོགས་ནས་བརྩམས་སྒྲུང་ཅིག་རེད་འདུག་ཟབ་མོའི་གནས་བསྟན་པ། ཟབ་མོའི་གནས་བསྟན་པ། ལགས་སོ། ཟབ་མོའི་གནས་དེ་ཐད་ཀར་ད་བཤད་རྒྱུ་མེད་ཟིན། ཅིག་གསང་བ་གི་སྒོ་ནས་བཤད་དགོས་དེ་འདྲ་ཡིན་དུས་མཚོན་བྱ་མཚོན་བྱེད་ཀྱི་ཐོག་ནས་བཤད་དགོས་ཀྱི་དེ་འདྲ་གི་སྐབས་སུ་ད་ལྡེའུ་རིག་པ་དེ་བེད་སྤྱད་ནས་དེ་ནས་བརྩམས་གནང་འདུག་ལགས་སོ། དེ་ནས་གསང་གནས་སྟོན་པ་ཟེར་གྱི་དེ་གཙོ་བོ་ཆབ་སྲིད་ཀྱི་སྟེང་ལ་རེད་འདུག་གི། ཆབ་སྲིད་ཀྱི་སྟེང་ལ་ཐད་ཀར་བཤད་རྒྱུ་མེད་ཟིན། དེ་འདྲའི་གི་སྐོར་དེ་གསང་གནས་སྟོན་པའི་ལྡེའུ། དཔེར་ན་ད་རྒྱལ་པོ་སྲོང་བཙན་སྒམ་པོ་གི་བཙུན་མོ་སད་མར་ཀར་གི་ཞང་ཞུང་དབང་དུ་བསྡུ་རན་པའི་སྐབས་སུ་ད་རྒྱལ་པོ་སྲོང་བཙན་སྒམ་པོ་ལ་གསང་འཕྲིན་བསྐུར་བ་ལྟ་བུ། དེའི་སྐོར་དེ་གཙོ་བོ་ཆབ་སྲིད་ཀྱི་སྐོར་ནས་རེད་འདུག་དེ་ནས་རིག་སྟོབས་སྤེལ་བའི་ལྡེའུ་ཟེར་གྱི་དེ་ད་གཙོ་བོ་དམངས་ཁྲོད་ཀྱི་ནང་ནས་བློ་སྒོ་འབྱེད་བྱེད། ད་ཅིག་སློབ་གསོ་གི་སྐོར་ནས་ཟེར་ན་ཡང་ཆོག་ས་རེད། དེ་གཙོ་བོ་བྱིས་པ་གི་བློ་སྒོ་འབྱེད་བྱེད། རེད་རེད་རེད། དེ་འདྲ་ཅིག་རེད་འདུག་བསམ་སོང་ན། ལགས་སོ་ལགས་སོ། ད་ཁྱེད་ཚོ་འདི་རྒན་ལགས་ཀྱི་ལྡེའུ་འདི་ཚོགས་འགྲོ་དུས་ད་དམངས་ཁྲོད་ཀྱི་རྒད་པོ་དེ་ཚོ་ངོ་ལ་ཡག་པོ་ཡོད་ཀྱི་ར། ཁྱོད་རང་ཅིག་མྱོང་ཚོར་ན་ཆེ་པོ་ཨེ་འདུག་ལགས་སོ། ཨ་ཡེ་དམངས་ཁྲོད་ཀྱི་རྒན་རབས་པ་འདི་ཚོ་ནོར་བུ་འདྲ་རེད་བསམ་སོང་། དེ་འདྲའི་གི་ཚོར་སྣང་འདྲ་དང་དེ་འདྲ་ཡོད་ཀྱི་ར་གི། ལགས་སོ། འདུག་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 ད་གཅིག་ནས་དམངས་ཁྲོད་ཀྱི་རྒན་རབས་དེ་ཚོ། ད་དེ་ཚོ་གི་རིག་གནས་ཐོག་ལ་དཔེ་མཁྱེན་རྒྱ་ཆེན་པོ་རེད། གཉིས་ནས་དགུང་ལོ་70་80་ཕེབས་མཁན་དེ་ཚོ་དཔེ་བློ་གསར་པོ་རེད། ད་ཁོང་ཚོ་ལོ་80་90་དེ་འདྲ་ཅིག་ལྡེའུ་ཤེས་མ་མྱོང་མཁན། ཁ་དཔེ་དང་གཏམ་དཔེ་ཤེས་མ་མྱོང་མཁན་དེ་འདྲ་རེད་འདུག་གྲོང་གསེབ་ཚོ་མཐོང་ཚར་དུས། ཡིན་ན་ཡང་ཁོང་ཚོས་ད་བསམ་བློ་ཏོག་ཙམ་བཏང་ན། དེ་ནས་མགོ་ནས་མཐའ་ལ་དྲན་གི་འདུག་ད་ང་འདི་ལྡེའུ་འདི་འཚོལ་བསྡུ་བྱེད་བཞིན་པའི་སྐབས་སུ་ང་གི་ཨ་ཡེ་ཡོད་རེད། ང་གི་རྨོ་མོ་རྨོ་བོ། ཁོང་སྐབས་དེ་དགུང་ལོ་80་འགྲོ་གི་ཡོད་རེད། ལགས་སོ། ཁོང་གིས་འདི་ནང་ལ་ལྡེའུ་300་ཡར་སླེབས་ཀྱི་མཁོ་འདོན་གནང་བྱུང་། འདི་གི་ནང་ནས་ལ་600་ཁ་ལག་ནང་ནས། 600་ཁ་ལག་མ་གཞི་རྒན་འཚོལ་བསྡུ་བྱས་ཟེར་ཟེར་གི་ལྡེའུ་1000་ཁ་ལག་ཅིག་ཡོད་རེད། དེ་ནང་ནས་300་ཁ་ལག་དེ་ཁྱོད་རང་ཨ་ཡེ་ག་རེད་ལ། ང་ཚོ་འདི་ནས་ས་གནས་ཀྱི་དམངས་ཁྲོད་ལྡེའུ་དང་གཏམ་དཔེ་འཚོལ་བསྡུ་བྱེད་མཁན་རྡོ་ཀོ་འཇམ་དབྱངས་ཕུན་ཚོགས་ཟེར་གྱི་གཅིག་དང་། རྨ་ཙི་དཔལ་ལྡན་དེ་འདྲ་ཟེར་གྱི་གཅིག་རྨ་རྒྱུད་གཏམ་གྱི་འཕྲིན་ཐེངས་ཟེར་གྱི་གི་གཏམ་དཔེ་ཕྱོགས་བསྒྲིགས་ཀྱི་དབུ་རེད། དེ་གི་གཞུག་དེ་ན་ལ་ལྡེའུ་100་ལྷག་ཅིག་འདུག་དེ་ནས་ཁམས་པའི་གཏམ་དཔེ་ཟེར་གྱི་དེ་འདྲ་གཅིག་རེད། དེ་གི་གཞུག་ན་ཡང་ལྡེའུ་100་ལྷག་ཅིག་འདུག་དེ་ནས་ང་གི་དེའི་ཁ་ལ་ད་ང་རང་གི་འཚོལ་བསྡུ་བྱས་རེད། དེ་ནས་ང་ཨ་ཡེ་གི་དེ་གཉིས་ནང་ལ་མེད་པ་ད་ལྡེའུ་300་ཡར་སླེབས་ཀྱི་མཁོ་འདོན་གནང་བྱུང་། ཨ་ཡུ་གི་ཁྱེད་རང་ལ་བག་ཆགས་ན་ཤུགས་རྐྱེན་ན་ཆེན་པོ་ཐེབས་ས་ར། ཤུགས་རྐྱེན་ཆེན་པོ་ཐེབས་སོང་གི། ལགས་སོ་ལགས་སོ། དེ་གང་ན་སྐབས་དེ་དུས་དགུང་ལོ་80་ནང་རེད། རེད་རེད་རེད། ད་ང་ཚོ་འབྲོག་སྡེ་ལ་སླེབས་ཚར་དུས་ད་སྤྱིར་བཏང་ཕལ་ཆེར་དུ་འབྲོག་པ་རེད་འདུག་ཨ་རྒན་ལགས། རེད་རེད། དེ་འབྲོག་པ་རེད་ཚར་དུས་འབྲོག་པ་གི་ངོ་མ་སྐད་ཆ་དེ་ཚོ་ལ་ཁྱད་ཆོས་སྤྲོ་མོ་འདུག་ད་ཁོ་ཚོ་གི་ཅིག་འདེའུ་བཤད་གི་ན་འདྲ། གཏམ་དཔེ་བཤད་གི་ན་འདྲ། ཁ་དཔེ་བཤད་གི་ན་འདྲ། ཅིག་འབྲོག་པ་དང་འདི་འདྲའི་གི་སྐད་ཆ་སྒྱུ་རྩལ་གཉིས་དེ་ཚོ་ལ་འབྲེལ་བ་ཆེན་པོ་ཅིག་ཨེ་འདུག་རྒན་ལགས། འབྲོག་པ་དང་སྐད་ཆའི་བར་ལ་རྒན་ལགས་སྒྱུ་རྩལ་དེ་འབྲེལ་བ་ཆེན་པོ་ཡིན་ས་རེད། ལགས་སོ། ད་གཏམ་དཔེ། ཁོ་ཚོ་གི་སྐད་ཆ་བཤད་ཡོང་པའི་སྐབས་སུ་ད་གཏམ་དཔེ་ཟེར་གྱི་དེ་རང་བཞིན་གྱི་ཁོ་ཚོའི་སྐད་ཆ་ནང་ལ་ཡོད་བསྡད་པ། དེ་འདྲ་ཅིག་དེ་ནས་ལྡེའུ་འདི་འདྲ་ཅིག་ད་མྱི་ཁམས་བཞིན་པའི་སྐབས་སུ་ད་རྩེད་མོ་རྩེ་དགོས་རེད་བ། དེ་ཁོ་ཚོ་ད་ལྡེའུ་གཅིག་ཤེས་གཉིས་ཤེས་གསུམ་ཤེས་དེ་ནས་ཐོགས་པ་མི་འདུག་ད། ད་ཅིག་དངོས་གནས་བབ་སྒྲུང་ཟེར་གྱི་དེ་འདྲ་ཅིག་མེད་འགྲོ་ས། དེ་ཚོ་ཅིག་བབ་མེད་འགྲོ་བསམ་ས། དེ་ནས་ཧ་ཅང་མང་པོ་ཅིག་ཆུ་སྣ་རྡོར་རྡོར་བྱས་ནས་དེ་ནས་ཤེས་ཡོང་གི་འདུག་གི། རེད་རེད་རེད། ལགས་སོ། ངེད་ལ་ཁྱད་མཚར་སོགས་འདུག་ངོ་མ་འདི་ར་འབྲོག་པ་དེ་ཚོ་གི་ཨ་འདྲ་གི་ཁ་བདེ་མོ། ད་དེ་བབ་སྒྲུང་བཤད་མཁན་གི་སྒྲུང་པ་ཡིན་ན་འདྲ། གཏམ་དཔེ་བཤད་མཁན་ཡིན་ན་འདྲ། འདི་འདྲ་གི་ཁ་དཔེ་བཤད་མཁན་དེ་ཚོ་དེ་འབྲོག་པ་འདི་ཚོ་ཨ་འདྲ་ཁ་བདེ་མོ་ཡིན་གྱི་དེ་རྒྱུ་མཚན་ན་ག་འདྲ་ཡིན་གྱི་རེད་དྲན། རྒན་ལགས་ལྟ་ན་ཅི་ཡིན་ས་ར། ལགས་སོ། ད་འབྲོག་པ་ཚོ་གཙོ་བོ་དེ་གི་ག་འདྲ་ཟེར་དགོས་ཟེར་ན་རིག་གནས་པ་འདི་དེ་ད་གཙོ་བོ་ཡིན་ན་ཁོ་ཚོ་གི་ང་ཚོ་བོད་འདྲ་མཚོན་ན་ཆོས་ལུགས་སློབ་སྦྱོང་བྱེད་ཀྱི་ཡོད་རེད་བ། རེད་རེད་རེད། དེ་ནས་དམངས་ཁྲོད་ལ་ཡིན་ན་ཆོས་ལུགས་དེ་ད་དེ་ཚེ་དེ་འདྲ་ཆོས་སྡེ་དེ་འདྲ་དར་ཡོད་རེད་དེ། ཡིན་ན་ཡང་ཅིག་ཆོས་ལུགས་ཀྱི་གཞུང་ལུགས་སློབ་སྦྱོང་དེ་འདྲ་ཟེར་ག་ཡོད་མ་རེད་བ། དེ་མེད་ཚར་དུས་ད་ཁོ་ཚོ་གི་ཅིག་སེམས་གཏད་ས་ཟེར་དགོས་རེད་བ། རིག་གནས་ཟེར་གྱི་དེ་མི་གི་སེམས་གཏད་ས་རེད། དེ་འདི་ཁོ་ཚོ་གི་སེམས་གཏད་ས་གཙོ་བོ་དེ་ད་དམངས་ཁྲོད་རིག་གནས་རེད། དེ་ནས་དེ་ཡང་ཡིག་ཐོག་ནས་ཅིག་བློ་འཛིན་གྱི་འདྲ། ད་སློབ་གྲྭ་སོང་ན་ཅིག་ཡི་གེ་བློ་འཛིན་གྱི་འདྲ་གྱི་དེ་ཚོ་ཅིག་སློབ་སྦྱོང་གི་ཁུར་བོ་ཟེར་ནས་དཀའ་ངལ་འདྲ་ཅིག་བརྩི་གི་ཡོད་རེད་བ། རེད་རེད་རེད། དེ་ནས་འབྲོག་པ་ནང་འདྲ་ཅིག་ཡིན་ན་དེ་མེད་པ། ད་ཁོ་ཚོ་གཅིག་ཤེས་སོང་ན་དགའ་སྣང་། གཉིས་ཤེས་སོང་ན་སྤྲོ་སྣང་། དེ་ནས་རྩེད་མོ་གི་རྣམ་པ་ཐོག་ནས་ད་ཁོ་ཚོ་གི་དམངས་ཁྲོད་ཀྱི་རིག་གནས་དེ་གཙོ་བོ་རྒྱུན་འཛིན་འདྲ་ཅིག་བྱས་ཡོང་དུས་དེ་ནས་ཁོ་ཚོ་ཅིག་ད་ཁ་ཅིག་བདེ་མོ་བློ་རིག་ཟབ་མོ་དེ་འདྲ་ཡིན་ས་རེད་དྲན་གི་འདུག་གི། ངོ་མ་རེད་ངོ་མ། ད་རྒན་ལགས་ནི་དུས་རྒྱུན་དགེ་རྒན་བྱས་ཡོད་མ། དགེ་རྒན་ལོ་ག་ཚོད་སོང་ས་ཚ་གི། རྒན་ལགས་ད་དགེ་རྒན་བྱས་ནས་ཕལ་ཆེར་ལོ་15་16་སླེབས་སོང་། ད་དགེ་རྒན་བྱས་པ་ནི་སློབ་ཁྲིད་ཀྱི་ལས་འགན་དང་སློབ་མ་གསོ་སྐྱོང་གི་ལས་འགན་ལྗིད་པོ་ཡོད་རེད་རེད། དེ་གི་ཞོར་ལ་ཡང་རྒན་གྱི་ནི་འགྲིག་གི་དམངས་ཁྲོད་ཀྱི་རིག་གནས་འདི་ཚོ་བསྡུ་སྒྲིག་བཟོ་གི་འདུག་དེ་ལ་དགའ་སྣང་བཟོ་གི་ཅིག་ཅིག་རྒན་ལགས་ཀྱིས་སྐུལ་སློང་གནང་ཟེར་གི་ན་དེ་འདྲ་ག་འདྲ་ཅིག་ཡིན་ནམ། ལགས་སོ། ད་རྩ་ནས་ང་ཁྱིམ་ཚང་ཕ་མ་ལ་འབྲེལ་བ་ཡོད་ས་རེད། སྔོན་ཆད་ང་ཨ་མྱེས་ཡོད་རེད། དེ་ཡིན་ན་གེ་སར་གི་གླིང་སྒྲུང་ཉན་རྒྱུ་དཔེ་དགའ་བོ་ཡོད་རེད། ལགས་སོ། དེའི་ཞོར་ནས་ང་གི་ཕ་ཡིན་ན་གེ་སར་གི་སྒྲུང་འདོན་རྒྱུ་དཔེ་དགའ་བོ་ཡོད་རེད། ད་སྔོན་ཆད་གེ་སར་གི་སྒྲུང་དེབ་པར་རྒྱུ་ཟེར་ཉུང་ཉུང་རེད་བ། ད་དེབ་ཅིག་པར་ཚར་ནས་ད་ཐབས་བརྒྱ་ཇུས་སྟོང་གི་དེབ་དེ་ཉོས་ནས་ཁོ་གི་མགོ་ནས་མཐའ་ལ་འདོན་རེད། དེ་ངེད་ཚོ་མྱི་ཚང་མ་གྲལ་སྐོར། འདི་ན་རུག་རུག་བྱས་ནས་དེ་ནས་དཀྱིལ་འཁོར་ལ་བསྡད་ནས་གེ་སར་གི་སྒྲུང་འདོན། མཚམས་མཚམས་གི་གེ་སར་གི་སྒྲུང་དགོང་མོ་ཆུ་ཚོད་8་པ་9་པ་དེ་འདྲ་གི་སྒྲོན་མེ་གི་སྒོ་ནས་འདོན་དུས་ནམ་མཁའ་ཉི་མ་མ་ཤར་གོ་ཚོད་འདོན་ཡོད་རེད། དེ་ང་ཨ་ཡེ་ཨ་མྱེས་དེ་མིན་གི་ང་ཚོ་ཚང་མ་དེ་ཉོན་རེད། དེ་ནས་ང་ཨ་ཡེ་ཨ་མྱེས་ཡིན་ན་ཡང་དེ་གཏམ་དཔེ། ཁ་དཔེ། ལྡེའུ་དེ་ཚོ་སྐོར་ལ་དཔེ་ཡག་པོ་ཤེས་རེད། རེད། དེ་ཡིན་དུས་ཆུང་དུས་ཀྱི་བག་ཆགས་དེ་འདྲ་སྐྱེས་ས་རེད། ད་ང་སློབ་གྲྭ་ཆེན་མོ་འགྲོ་ཡིན་པའི་སྐབས་སུ་ང་གི་དམངས་ཁྲོད་ཀྱི་རྩོམ་རིག་ཤེས་ཤེས། དམངས་ཁྲོད་ཀྱི་རྩོམ་རིག་འཚོལ་བསྡུ་དེ་འདྲ་བྱེད་དགོས་ཟེར་ང་གི་དེ་ལས་བྱ་འབྲི་དུས་དེ་འདྲ་ཐོག་ལ་མང་པོ་ཅིག་བྲིས་བཞག་ཟེར། ད་ལྟ་ང་ཉར་བྱས་ཡོད། ཡ། དེ་སྐབས་དེ་དུས་འཚོལ་བསྡུ་བྱེད་རྒྱུ་འདྲ་ཡོང་ན་དེ་གཞུང་ལུགས་རང་བཞིན་ཐོག་ནས་འབྲི་ཐུབ་རྒྱུ་དེ་འདྲ་བྱུང་མ་སོང་། ལགས་སོ། དེ་ནས་གཞུག་ནས་གཞུག་ནས་ད་དེ་འདྲའི་སྐོར་ནས་འཚོལ་བསྡུ་འདྲ་བལྟས་ཚེ་ཤེས། གཙོ་བོ་དེ་ང་བརྡ་སྤྲོད་རིག་པ་ཐོག་མ་སྦྱོང་བ་རེད། དེ་ནས་གཞུག་ནས་གཏམ་དཔེ་འཚོལ་བསྡུ་དེ་འདྲ་ལས་ཀ་ཞར་དང་ཞོར་ལ་བྱས། ད་སློབ་མ་རྣམ་པ་ལ་གཙོ་བོ་དེ་དེབ་གཏམ་དཔེ་འདྲ་ཟེར་ཡིན་ན་སློབ་མ་རྣམ་པ་ལ་ཁོ་ཚོས་གི་རྩོམ་ཡིག་གི་ནང་ལ་གཏམ་དཔེ་བྲིས་ཤོག་ཟེར་ན་དེ་ཁོ་ཚོས་གཏམ་དཔེ་དེ་འདྲ་འབྲི་ཡོང་གི་འདུག་དེ་དགེ་མཚན་ཆེན་པོ་གཉིས་འདུག་གི། ལགས་སོ། གཅིག་ཡིན་ན་ད་ཕ་མ་དང་བུ་རྒྱུད་ཀྱི་བར་ལ་ཁ་བརྡ་དེ་ཐོན་འདུག་དེ་ཕ་མ་བུ་རྒྱུད་བར་ལ་ད་ལྟ་སློབ་མ་འདྲ་ན་ཉུང་ཉུང་རེད། རེད་རེད་རེད་རེད། ཁོ་ཚུར་ཐོན་ཚར་ན་ལས་བྱ་བྲི། དེ་ནས་ཁ་པར་ལྟ་རྒྱུ་འདྲ། དེ་ཡི་གེ་བློ་འཛིན་གྱི་ད་ལས་བྱ་མང་པོ་རེད་བ། དེ་ཚོ་འདྲ་དེ་ཕ་མ་དང་ཅིག་སྐད་ཆ་བཤད་རྒྱུ་དེ་ཉུང་ཉུང་འདྲ་ཅིག་རེད། རེད། དེ་ནས་ཁྱོད་ཀྱི་ཁ་དཔེ་ཅིག་ཤེས་ཤོག་གཏམ་དཔེ་ཅིག་དེ་བུ་དེ་ག་རེ་ཟེར། གཏམ་དཔེ་ཅིག་བྲིས་ཤོག་ཟེར། གཏམ་དཔེ་ཅིག་རྩོམ་ཡིག་གི་ནང་ལ་བྲིས་ཤོག་ཟེར་ན་ད་ཁོས་ངེས་པར་དུ་ཕ་མ་ལ་འདྲི་དགོས་ཀྱི་རེད་བ། རེད་རེད་རེད། དེ་ནས་ཕ་མ་གི་རྒྱུད་ལ་ཡང་ཕན་ཐོགས་ཆེན་པོ་གཅིག་འདུག་གང་རེད་ཟེར་ན། དེ་རིག་གནས་ཀྱི་ཡིད་རྟོན། ཨོ་ངས་གི་གཏམ་དཔེ་ཤེས་ཟེར་དེ་རིག་གནས་ཡིན་ས་ད་དེ་མཁོ་ཆོག་ཤིག་ད་རྩོམ་ཡིག་ནང་ལ་འབྲི་ཆོག་ཤིག་ད་བསམ་ཟེར་འདྲ། དེ་ནས་ཕ་མ་གི་སློབ་མ་ལ། ཨོ་གཏམ་དཔེ་དེ་འདྲ་རེད། དེབ་འདི་འདྲ་རེད་ཟེར་ཁོ་མང་པོ་བཤད་རྒྱུ་ཡོད་རེད་བ། རེད། དེ་ཚོ་ཅིག་ཤེས། དེ་སློབ་མ་གི་ང་ཕ་མ་འདི་ཅིག་ཡིག་རྨོངས་མ་རེད། འདི་ མཁས་པ་ཅིག་རེད་འདུག་བསམ་གྱི། དམངས་ཁྲོད་ཀྱི་ཐོག་ནས་མཁས་པ་རེད་འདུག་བསམ་གྱི་དེ་འདྲ་ཅིག་ཡིད་ཆེས་ཡོང་ཡ། ཁོང་གཉིས་བར་ལ་ཅིག་ཁ་བརྡ་ཡོང་ཡ་དེ་འདྲ་གི་ཐོག་ལ་དཔེ་ཕན་ཐོགས་ཆེན་པོ་འདུག་རྒན་ལགས། དེ་ནས་དེ་འདྲའི་ཀྱི་ད་དེབ་གཏམ་དཔེ་མང་པོ་འཚོལ་བསྡུ་བྱས་རེད། རེད་རེད། མཇུག་མ་དེ་རྒན་དོན་གྲུབ་དབང་རྒྱལ་ཁོང་གིས་དེ་ནས་ང་ལ་དེབ་འདི་འདྲ་ཅིག་བཟོས་ཟེར་སྐུལ་མ་བཏང་། དེ་དེའི་འགོ་བཟུང་ནས་ད་དམངས་ཁྲོད་ཀྱི་དེབ་འདི་འདྲ་བཟོས་རེད། ལགས་སོ་ལགས་སོ། ཡག་པོ་རེད་ཡག་པོ་རེད། ད་ང་ཚོ་ལོ་ཁ་ཤས་ནང་ལ་སློབ་ཁྲིད་ཀྱི་ཞོར་ལ་འདི་འདྲའི་ལས་ཀ་སྒྲུབ་ཐུབ་ཀྱི་དེ་ཡང་ཧ་ལས་པ་རེད། དགེ་ཁྱེད་རང་གི་སྙིང་སྟོབས་དང་བརྩོན་འགྲུས་དང་ད་དེ་ལ་ང་ཚོ་གི་ཅིག་དགའ་ཞེན་ཞིག་མེད་ན་འདི་འདྲའི་ད་ཡི་གེ་གི་ལས་ཀ་ལས་གཞི་དེ་རྙོག་དྲ་ཆེ་པོ་འདུག་ཨ་རྒན་ལགས། ལགས་སོ་རེད་རེད། འབྲི་སྟོད་ཟེར་དགོས་ཤེས་ནི་ད་དགའ་ཤ་ལོ་སེང་ལྕམ་འབྲུག་མོ་གི་ཕ་ཡུལ་རེད། ད་སྐྱ་ལོ་སོང་གི་ཅི་ཟེར་དགོས་རེད་པ་ལ་འདི་རྒྱུད་པ་དང་དེ་གི་མི་རྒྱུད་ཡོད་ས་དེ་ན་རེད་ཨ་རེད། ལགས་སོ་ལགས་སོ། དེ་ནས་ང་ཚོ་ཉེ་ལམ་ལ་ད་རུང་སྒེར་གྱི་ཚོགས་འདུ་ནང་ལ་དེ་འདྲ་གཏམ་བཤད་རྒྱུ་དེ་སྐྱ་ལོ་སོང་གི་ནོར་བུ་ཆ་དེ་ཟེར་ན་འདྲ་སྐྱ་ལོ་སོང་གི་རྒྱུ་ནོར་གི་སྐོར་ནས་ལ་ད་ཚོགས་འདུ་ནང་ལ་དེ་འདྲ་བཤད་དགོས་རེད་ཟེར་དྲ། ཨོ་ལགས་སོ་རེད་ལགས། སྐྱ་ལོ་སོང་གི་ནོར་བུ་ཆ་དེ་ཟེར་ན་ཡང་འདྲ་སྐྱ་ལོ་གི་རྒྱུ་ནོར་ཟེར་རྒྱུ་དེ་རྒྱུ་ནོར་ཅི་འདྲ་ན་ཡོད་རེད་ད་གི། ལགས་སོ་ལགས་སོ། ད་སྐྱ་ལོ་ཟེར་རྒྱུ་དེ་ཅིག་རྒྱུ་ནོར་གི་མངའ་བདག་ཕྱུག་པོ་གི་མཚོན་བྱེད། དེ་འདྲ་ཅིག་རེད་འདུག་དྲན་གི་འདུག་དེ་གང་རེད་ཟེར་ན་ཤོག་བསམ་ཟེར་ཅིག་ནས་བསམ་བློ་གཏོང་ཡ་འདུག་དེ་གང་རེད་ཟེར་ན་རྒན་དེ་ལོ་རྒྱུས་ཀྱི་ནང་ལ། ལོ་རྒྱུས་ཀྱི་ནང་ལ་ད་དཔེར་ན་རྒྱལ་པོའི་ཡིག་ཚང་ཆེན་པོ་གི་ནང་ལ་ཤོག་ཡང་མོའི་མཁར་ཚུད་མ་ཤོར་བ་མི་ཚ་དགའ་ཡི་རིགས་རྒྱུད་དེ་འདྲ་ཤེས་ཡོད་རེད། དེ་སྐྱ་ལོ་འདྲ་ཟེར་ཡིན་ན་ད་རིགས་རྒྱུད་དེ་དགའ་རེད། དགའ་སྐྱ་ལོ་བསྟན་པ་རྒྱལ་མཚན་ཟེར་གྱི། ཁོང་གི་སྲས་མོ་མཚན་ལ་དགའ་སྐྱ་ལོ་སེང་ལྕམ་འབྲུག་མོ་ཞེས་ཀྱི། དེ་འདྲ་ཡིན་ཚར་དུས་དགའ་བ་ཟེར་གྱི་དེ་ཕྱུག་པོ་ཡིན་པ་དང་ལོ་རྒྱུས་ནང་ལ་བསྟན་ཡོད་རེད། ད་ནང་དེ་དགའ་ལྡན་སྤྱི་བསམ་སྤྱོད་ལོ་རྒྱུས་ཟེར་གྱི་དེའི་ནང་ལ། ང་ཚོ་དུས་ནམ་རྒྱུན་དགའ་བ་རིན་ཆེན་ཚོ་དྲུག་ཟེར་བ་གི། དེ་ཁོང་གིས་གསུངས་ན་དགའ་བ་རིན་ཆེན་ཚོ་དྲུག་ཟེར་གྱི་དེ་ཡིག་ནོར་རེད་ཟེར། དགའ་བ་རིན་ཆེན་ཕྱུག་དྲུག་ཟེར་ལ་རེད་ཟེར། ཕྱུག་པོ་གི་རྣམ་པ་ཅན། ད་དེ་ཕྱུག་དྲུག་དེ་གང་རེད་ཟེར་ན་འབྲི་ལུང་དམ་པ་ཆོས་ཀྱི་ཕྱུག་དངུལ་རྫ་ཉེ་སྲིབ་ཤིང་གི་ཕྱུག་བྱང་རྫ་དཀར་མོ་ལུག་གི་ཕྱུག་རྨ་རྫ་དྲེད་མོ་གཡང་གི་ཕྱུག་རྫ་ཤོད་གཡེར་མོ་རྟ་ཡི་ཕྱུག་ལྷོ་རྫ་སྔོན་མོ་ནས་ཀྱི་ཕྱུག་ད་དེ་འདྲ་ཟེར་གི། ཆོས་ཀྱི་ཕྱུག་པ། ནོར་གྱི་ཕྱུག་པ། ནས་ཀྱི་ཕྱུག་པ། ལགས་སོ་དེ་འདྲ་རེད། ལུག་གི་ཕྱུག་པ། དེ་འདྲ་གི་ཕྱུག་པོ་དྲུག་ཙམ་རྒྱས་ས་རེད། ཕྱུག་པོ་དྲུག་ཙམ་རྒྱས་ཡོད་རེད། དེ་སྤྱིར་བཏང་དགའ་བ་དེ་ལ་རེད་དེ་ལ། དེ་ནས་དགའ་སྐྱ་ལོ་གི་ཚང་ནས་ཞིབ་ཕྲ་གི་ཤེས་ཀྱི་ནི་ད་གླིང་གི་རྟ་རྒྱུག་རྒྱལ་འཇོག་ཟེར་གྱི་ཡོད་རེད་བ། ལགས་སོ། དེ་ད་རྒྱན་ཡོད་ཀྱི་ལྐུགས་ཡོད་ཀྱི་དེ་གཙོ་བོ་དེ་བསམ་ཡོད་རེད། གཅིག་གླིང་དཀར་གསེར་ཁྲི་གི་མངའ་བདག་གཅིག་སེང་ལྕམ་འབྲུག་མོའི་གྲབས་བདག་གཅིག་སྐྱ་ལོ་ནོར་གྱི་རྒྱུ་བདག་རེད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 ། རྟ་རྒྱུག་བཟོ་དགོས་ཀྱི་དམིགས་ཡུལ་འདྲ་དེ། དམིགས་ཡུལ་འདྲ་དེ་དེ་རེད་བ། དེ་གའི་གླིང་གི་རྒྱལ་པོ་སུ་འདོགས་དགོས་ཀྱི་ཡོད་ན་ངེས་པར་དུ་ད་སྐྱ་ལོ་གི་རྒྱུ་ནོར་དེ་དེ་ལ་ཐབས་དགོས་ཀྱི་ཡོད་རེད། རེད་རེད་རེད། བྱ་བ་ཆེ་ཕྲ་ཆུང་ས་ཅི་འདྲ་ཞིག་བཟོ་ན་དཔལ་འབྱོར་དེ་གཙོ་བོ་རེད་བ། རེད་རེད་རེད། ད་སྤྱིར་བཏང་སྐབས་དེ་དུས་ལ་ད་སྐྱ་ལོ་ཚོ་དང་ད་འབྲུག་མོ་ཚོ་ཟེར་དུས་ཕྱུག་པོ་གི་ར། ད་དེ་རིང་སང་ཉིན་སྤྱིར་བཏང་གི་འབྲི་སྟོད་དེ་ཚོ་དེ་ཡང་འཚོ་བ་གི་མང་ཚོགས་ཀྱི་འཚོ་བ་གི་ཆ་རྐྱེན་འདྲ་པོ་དེ་ག་འདྲ་འདྲ་པོ་ཞིག་ཡིན་ད། དེ་གི་སྐོར་ནས་ཡིན་ན་རྒན་ད། དགའ་སྐྱ་ལོ་ཕྱུག་པོའི་ཕ་ས་རེད་བ། རེད། ད་རེས་གོང་མ་ཤེས་ཀྱི་དེ་རེད་ད། སྔར་ནས་ད་སྲིད་ལས་ཀྱི་ཕྱུག་པོ་ཟེར་གྱི་གི་ཐ་སྙད་དེ་དང་ཁ་མ་བྲལ་བ་ཟེར། དེ་འདྲ་ཅིག་ཡིན་ས་རེད། ད་འདི་དགའ་སྐྱ་ལོ་གི་དུས་རབས་དེ་མཇུག་ཚར་བའི་རྗེས་སུ་ཕ་ཡེ་ཤེས་ཟེར་ལེ་རེད། ཕ་ཡེ་ཤེས་ཟེར་དུ་ཡོད། ཕ་ཡེ་ཤེས་མ་ཁུ་རྒྱ་མཚོ་ཟེར་ལེ་རེད། སྐྱེ་དམན། ཕ་ཡེ་ཤེས་མ་ཁུ་རྒྱ་མཚོ། ཡ། མ་ཁུ་རྒྱ་མཚོ་ཟེར་སྐྱེ་དམན་ཕྱུག་པོ་ཡིན་པ་དང་ཅིག་རེད་རེད། དེ་ནས་ཕ་གི་ས་ལ་དེ། རྒྱ་མཆན་ས་ཆ་ཅིག་རེད། དེ་ནང་ལ་ཁོ་ཚོ་གི་མཆོད་མེ་སྟོང་མཆོད་བཟོ་རེད། མཆོད་མེ་སྟོང་མཆོད་བཟོ་དུས་ད། མཆོད་མེ་ཆུང་ཆུང་དེ་འདྲ་ནང་དགོས་པ་ཆེན་པོ་མི་འདུག་ཟེར་ནས་ས་དོང་ཆེན་པོ་བརྐོས། དེ་ནས་དེ་གི་ནང་ལ་གདུང་ཐལ་ཆེན་པོ་དེ་འདྲ་བསྒྲིགས་ནས་མཆོད་མེ་བརྐོས། དེ་ནས་ཕ་ཡེ་ཤེས་མ་ཁུ་རྒྱ་མཚོ་ཟེར། ད་གཙོ་བོ་ས་ཆ་འདི་ཧ་ཅང་གི་ཅིག་ཕྱུག་པོ་དེ་འདྲ་ཡིན་ཟེར། རེད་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 རེད། ད་ལྟ་མང་ཚོགས་ཀྱི་འཚོ་བ་ལ་ཡང་ད་ཡག་པོ་ཡོད་ཀྱི་ར། སྤྱིར་བཏང་ཁོ་རུ་དེ་ལ་ས་ཆ་དེ་དེ་ལ་རིག་གནས་ཀྱི་དེ་དུ་ཤུགས་རྐྱེན་ན་དེ་ཚོ་ཡོད་ཀྱི་རེད་ཨ། རེད་རེད་རེད། དེ་ནས་ད་རིག་གནས་ཀྱི་ཁ་བོ་དེ་ཡིན་ན་ཡག་པོ་ཡོད་རེད། དེ་ནས་གཙོ་བོ་དཔལ་འབྱོར་དེ་ཡིན་ན་ད་ས་ཆ་འདི་གི་མི་ཡིན་ན་ཅིག་སྒོ་ཕྱི་ལ་ལས་ཀ་ལས་འགྲོ་མཁན་འདྲ། ཐ་ན་ད་ལྟ་སློབ་གྲྭ་གི་དེ་གཞུང་ཞབས་པ་རྒྱུགས་ལེན་དགོས་དུས་ཡང་སྒོ་ཕྱི་ལ་རྒྱུགས་ལེན་མཁན་དེ་ནི་ཉུང་ཉུང་རེད། ད་ཕ་ཡུལ་ནས་ཅིག་ལས་ནོ་རེད་ན་རེད་རེད། མ་རེད་ན་ཕ་ཡུལ་འདུག་གི་ཡིན་ཟེར་གྱི་དེ་འདྲ་རེད། ད་ལྟ་གཙོ་བོ་བསམ་བློ་ཅིག་གཏོང་བ་ཡིན་ན་དེ་དཔལ་འབྱོར་གྱི་དཀའ་ཁག་ཆེན་པོ་མེད། རེད་རེད་རེད། དེ་འདྲ་ཡིན་ས་རེད། དེ་རེད་དེ་རེད། ངོ་མ་རེད། ད་རང་གི་ས་གནས་ཀྱི་མི་དེ་ཚོ་རང་གི་ས་གནས་ལ་འདུག་འདི་དེ་གལ་ཆེ་པོ་རེད་འདུག་གོ། ལགས་སོ་རེད། ང་ཚོ་གི་འདི་འདྲའི་གི་མདོ་དབུས་མཐོ་སྒང་གི་རི་ཆུ་མཛེས་སྡུག་ལྡན་པ། ལུང་པ་མཛེས་སྡུག་ལྡན་པ་ཨ་རེད། ལགས་སོ་རེད། ནང་ལ་ང་ཚོ་གི་མི་ཡོད་དེ་ལ་དེ་ནས་ཁོར་ཡུག་སྲུང་སྐྱོབ་དང་ཅི་ས་གང་ཐད་ན་ནས་ང་ཚོ་ཕན་ཐོགས་ཡོད་ས་རེད། ད་ང་ཚོ་དེ་ལ་རི་ཐོག་ལ་མི་ཡོད་དགོས་ཤིང་གི་ཆུ་ལ་ཡོད་དགོས་ཤིང་ཆུ་དེ་བདག་པོ་སྤྲད་མཁན་ལ་ཡོད་དགོས་ཤིང་འདུག་ཨ། དེ་འདྲ་ཞིག་ཡིན་ན་ཁོར་ཡུག་ལ་སོགས་པ་དེ་འཆམ་མཐུན་འགྲོ་རྒྱུ་ལ་ཅི་ཟེར་དགོས་འགྲོ་ཞིག་ད་ཕན་ཐོགས་ལ་དེ་ཡོད་ས་རེད། དེ་ནས་རྒན་ལགས་ད་དེ་ཡང་དགའ་སྐྱ་ལོ་ཕྱུག་པོ་ཡིན་པའི་རྒྱུ་མཚན་གཅིག་ད་དཔེར་ན་ང་ཚོ་བོད་ལ་ཚབ་མཚོན་གྱི་མི་སྣ་མང་པོ་ཡོད་རེད། དཔེར་ན་ཚོང་དཔོན་གྱི་ཚབ་མཚོན་ཟེར་འདི་ཚང་མ་ཟེར་ན་ཚོང་དཔོན་ནོར་བུ་བཟང་པོ་དྲན་ཡོད། རེད་རེད་རེད་རེད། མཛེས་མ་གི་ཚབ་མཚོན་ཟེར་དུས་ཚང་མ་སེང་ལྕམ་འབྲུག་མོ་དྲན་ཡོང་གི་རེད། དཔའ་བོ་གི་མཚོན་བྱེད་ཟེར་དུས་ཚང་མ་གེ་སར་རྒྱལ་པོ་དྲན་ཡོང་གི་རེད་བ། རེད་རེད། དེ་ནས་ཕྱུག་པོ་གི་མཚོན་བྱེད་ཟེར་དུས་ཚང་མ་གི་སྐྱ་ལོ་བསྟན་པ་རྒྱལ་མཚན་རེད། དེ་འདི་ད་སྒ་སྐྱ་ལོ་བསྟན་པ་རྒྱལ་མཚན་དེ་དང་སྐྱ་ལོ་གི་ས་ཆ་དེ་ཕྱུག་པོ་ཡིན་པའི་རྒྱུ་མཚན་དེ་འདྲ་ཁ་ཤས་ཅིག་གི་ཐོག་ནས་བསམ་བློ་བཏང་ན་ཤེས་ཐུབ་ཀྱི་འདུག་ཟེར་གི། རེད་རེད་རེད། ངོ་མ་རེད་ངོ་མ་རེད། ད་ཁོ་རང་གི་ཤུགས་རྐྱེན་དང་ལུང་པ་རེ་རེ་དེ་གི་ལུང་པ་མི་འདྲ་ས་དེ་དེ་ན་གནས་པའི་གི་མི་གི་བསམ་བློ་གཏོང་སྟངས་དང་དེ་ཚོ་ལ་དང་དེ་ན་རིག་གནས་དེའང་ཁྱད་མཚར་ཞིག་རེད་འདུག་གོ། ལགས་སོ། ངོ་མ་འདུག་ད་འབྲི་སྟོད་ས་ཆ་འདི་ཚོ་ས་ལ་རིག་གནས་ཡག་པོ་འདུག་རིག་གནས་དེ་ཚོ་ད་རྒྱུན་འཛིན་བཟོ་མཁན་གི་འགན་འཁྲི་དེ་རྒན་ཁྱོད་ཚོ་ལ་ཡོད་གི་འདུག་ཨ། ལགས་སོ། དེ་ན་རྒན་ལགས་ནི་དགེ་རྒན་རེད། རེད་རེད། དེ་དེ་ད་ལོ་དེ་འདྲ་མང་པོ་ལ་རྒན་ལགས་གི་དམངས་ཁྲོད་རིག་གནས་བསྡུ་སྒྲིག་བཟོ་འགྲོ་བསྡད་དུས་སྐབས་སུ་ལ་ཁྱེད་རང་ལ་ཉམས་མྱོང་འདྲ་ག་འདྲ་ཞིག་དེ་འདྲ་གི་ཡང་བསམ་ཚུལ་འདྲ་ག་འདྲ་ཡོང་གི་འདུག་ལགས་སོ། རྒན་ལགས་གོང་ནས་ཞུས་པ་ནང་བཞིན་རེད། ད་ལྡེའུ་འདྲ་སྒྲིག་དགོས་ལས་སྐབས་སུ་ལྡེའུ་ཟེར་གྱི་རིག་པ་མ་ལས་ཆ་ཚང་ཅིག་ཡིན་པ་དེ་འདྲ་ཚོར་སྣང་བྱུང་། དེ་ནས་གཏམ་དཔེ་དག་སྒྲིག་ཞིག་ཡིན་པའི་སྐབས་སུ་ད་སྔོན་མ་ཡིན་ན་གཏམ་དཔེ་ཟེར་གྱི་དེ་སྐད་ཆའི་སྒྱུ་རྩལ་ཡིན་པ་དེ་ཤེས་གི་རེད་བ། དེ་གི་སྟེང་ནས་ད་ཅིག་དམངས་སྲོལ་དེ་འདྲ་མང་པོ་ཅིག་དེའི་ནང་ལ་ཡོད་པ་ཤེས་གི་རེད། ཡིན་ན་ཡང་ད་ང་གི་ངོས་ནས་བཤད་ན། མ་ཤེས་པ་ཅིག་གང་འདུག་ཟེར་ན་གཏམ་དཔེ་འཚོལ་བསྡུ་བྱས་ཡོང་པའི་སྐབས་སུ་གསར་བསྡུ་བྱས་ཡོང་པ། ང་ཚོས་མ་ཤེས་པ་དེ་གང་འདུག་ཟེར་ན། གཏམ་དཔེ་འཚོལ་བསྡུ་བྱས་གཏམ་དཔེ་ལ་ཞིབ་འཇུག་བྱས་ཡོང་པའི་སྐབས་སུ་གཏམ་དཔེ་ཟེར་གྱི་དེ་ཡང་རྒན་ལགས་དེ་གཏན་ཚིགས་རིག་པ་དང་འབྲེལ་བ་ཆེན་པོ་འདུག་དམངས་ཁྲོད་ གཏམ་དཔེ་དང་གཏན་ཚིགས་རིག་པ་ཡིན། རྒན་ལགས། ལགས་སོ། ད་དམངས་ཁྲོད་ཀྱི་བོད་ཀྱི་དམངས་ཁྲོད་ནང་ནས་གཏན་ཚིགས་རིག་པ་ཅིག་འཚོལ་དགོས་ཀྱི་ཡོད་ན་ད་ངེས་པར་དུ་གཏམ་དཔེ་མ་གཏོགས་རྒན་མཛུབ་བཙུགས་ས་མཛུབ་མོ་བཙུགས་ས་ཅིག་མེད་བསྡད་པ་དེ་འདྲ་དྲན་སོང་། དེ་ནས་ཡང་གཅིག་གང་རེད་ཟེར་ན། ད་སེམས་ཁམས་རིག་པ་ཟེར་གྱི་འདི་དར་ནས་ལོ་100་ལྷག་འགྲོ་གི་ཡོད་རེད་བ། དེའི་ནང་ནས་ད་ལྟ་ཡར་བརྩོན་གྱི་སེམས་ཁམས་རིག་པ་ཟེར་གྱི་ད་དེ་积极心理学ཟེར་གྱི། དེ་དར་ནས་ལོ་20་ཙམ་ཅིག་གན་ལ་འགྲོ་གི་འདུག་དེ་ནས་ལྷག་པར་དུ་ཉེ་ཆར་ཡིན་ན་ད་དེ་ཧ་ཧྥུ་སློབ་ཆེན་ལ། བདེ་སྐྱིད་ཀྱི་སློབ་ཚན་ཟེར་གྱི་དེ་འདྲ་སློབ་ཁྲིད་གཏོང་གི་འདུག་རེད། དེ་གནང་མཁན་དེ་ཁོང་ཐའེ་ལར་པང་ཧྲ་ཧ་ཡ་ཟེར་གྱི་དེ་འདྲ་གི་དགེ་རྒན་ཆེན་མོ་ཅིག་འདུག་ལགས་སོ། དེ་ཡིན་དུས་ཁོང་གི་དེབ་ལྔ་ཙམ་ཅིག་འདུག་དེ་ཚང་མ་རྒྱ་ཡིག་ཅིག་འདུག་དེ་ཚང་མ་བལྟ་ཡོང་པའི་སྐབས་སུ་ད་ཁོང་གི་དེ་གསར་རྙེད། གསར་གཏོད་དེ་འདྲ་རེད་པ། དེ་ནས་གཏམ་དཔེ་ལྟ་དེ་ཉིད་གཏམ་དཔེ་དེ་ཉིད་གདོང་བཞིན་ནས་བལྟ་ཡོང་པའི་སྐབས་སུ་འོ་ད་འདི་ཡང་སྔོན་ཆད་བོད་ཀྱི་གཏམ་དཔེ་ནང་ལ་འདུག་འདི་ཡང་སྔོན་ཆད་བོད་ཀྱི་གཏམ་དཔེ་ནང་ནས་ཤེས་ཚར་འདུག་ཟེར་གྱི། དེ་འདྲ་རྒན་ལ་ཚོར་སྣང་མང་པོ་ཅིག་འདུག་རེད་རེད་རེད། ད་དེ་ཚོ་ཚང་མ་དེ་རྒན་ཁྱེད་རང་གི་དཀའ་ལས་རྒྱབ་པའི་གི་གྲུབ་འབྲས་རེད་བ། ལགས་སོ། ད་དེ་ནས་བཟུང་ནས་དགེ་རྒན་ཁྱེད་རང་ནི་ཡང་གཞན་དག་དང་མི་འདྲ་ཟེར་གི། སློབ་གསོ་གི་ལས་ཀ་སྒྲུབ་མཁན་ཅིག་རེད་རྒན་ལགས། ལགས་སོ། དགེ་རྒན་ཅིག་རེད། ཡང་སློབ་གསོ་གི་ལས་ཀ་དང་དམངས་ཁྲོད་ཀྱི་རིག་གནས་གཉིས་དེ། དཔེར་ན་དམངས་ཁྲོད་ཀྱི་རིག་གནས་དེ་སློབ་གྲྭ་ནང་འགྲོ་རྒྱུ་དང་ཡང་ན་ང་ཚོ་སློབ་མ་རྒྱུད་ལ་དམངས་ཁྲོད་ཀྱི་རིག་གནས་དེ་ད་སློབ་མ་གི་ཁ་ལག་སེམས་སུ་ལ་དེ་ནས་འགྲོ་རྒྱུ་གི་ཐད་ནས་ལ་རྒན་ཁྱེད་རང་གི་བསམ་ཚུལ་ན་དུ་འདི་འདྲའི་གི་འདུག་ན་ནིང་གཞེས་ནིང་ཚང་མ་གི་འདི་སྲིད་གྲོས་ཀྱི་སྙན་ཞུ་ཐོག་ལ། ལགས་སོ། དེ་ངས་ཡང་དང་བསྐྱར་དུ་འབོད་སྐུལ་ཞུས་ཡོད། ལགས་སོ། དེ་ནས་ད་དམངས་ཁྲོད་ཀྱི་རིག་གནས། དེ་དམངས་ཁྲོད་རིག་གནས་ཟེར་ན་མ་ཟེར་ན་ད་བོད་ཀྱི་རིག་གནས་རེད་ཤག་བོད་རིག་པ་གི་གྲུབ་ཆ་གལ་ཆེན་ཅིག་རེད། ལགས་སོ། དེ་ཡིན་དུས་དེ་ཚོ་ཚང་མ་ད་ལྟ་ང་ཚོའི་ས་གནས་འདི་ལ་མཚོན་ནས་བཤད་ན་ད་གྲ་མ་ཉམས་པ་ཆ་ཚང་ཅིག་བསྡད་བསྡད་ཡོད་རེད། ཡིན་ན་ཡང་རྒན་རབས་འདི་ཚོ་ཕེབས་ཚར་ལས་གཞུག་ནས་ད་དེ་ཚོ་ཚང་མ་ཉམས་འགྲོ་གི་རེད། དེ་ཡིན་དུས་ད་དེ་ཚོ་ཚང་མ་སློབ་གྲྭའི་ནང་ལ་ཅིག་དར་སྤེལ་བྱེད་ཐུབ་ན། ད་ད་ལྟ་རྒྱལ་ཁབ་སྲིད་ཇུས་ཀྱི་ནང་ལ་ཀྲུའུ་ཞི་གི་གསུང་རྒྱུན་གྱི་རིག་གནས་ཡིད་རྟོན་གྱི་ནུས་པ། དེ་གི་ཐོག་ནས་ཡང་ཧ་ཅང་བྱས་རྗེས་ཆེན་པོ་འཇོག་ཐུབ་ས་རེད་བསམ་གྱི། དེ་ནས་ད་ལྟ་དེ་གི་སྲོལ་རྒྱུན་རིག་གནས་རྒྱུན་འཛིན། དེ་ཡང་ད་ལྟ་ཉེ་ཆར་ཁ་ཚ་དགོས་གཏུགས་ཀྱི་བྱ་བ་ཅིག་རེད་བ། རེད། དེ་ཡང་དངོས་གནས་དྲང་གནས་ད་དོན་དངོས་ཀྱི་ཐོག་ནས་རྒྱུན་འཛིན་དགོས་ཀྱི་ཡོད་ན་སློབ་གྲྭ་ནང་ནས་ལྷག་པར་དུ་སློབ་ཆུང་དང་སློབ་འབྲིང་གི་ནང་ནས་ད་རྒྱུན་འཛིན་དགོས་ས་རེད་ང་གི་དེ་འདྲ་དྲན་གྱི་ཡོད། དེ་ནས་རྒྱུན་འཛིན་བྱས་ན་ད་ཕན་ཐོགས་ག་རེ་འདུག་ཟེར་ན། གཅིག་ནས་གཏམ་དཔེ་འདྲ་ཅིག་སློབ་སྦྱོང་བྱས་པ་ཡིན་ན། ད་གཅིག་ནས་སློབ་མ་གི་གཏམ་བཤད་ནུས་པ། རྩོམ་འབྲི་ནུས་པ་དེ་ཚོ་མཐོར་འདེགས་གཏོང་ཐུབ་ཀྱི་འདུག་དེ་ལྡེའུ་འདྲ་ཅིག་སློབ་གླིང་ལ་དར་སྤེལ་བྱས་ན་ད་སློབ་མ་གི་བློ་སྒོ་འབྱེད་ཐུབ་ཀྱི་འདུག་དེ་ནས་ལྷག་པར་དུ་གཏམ་དཔེ་འདྲ་ཅིག་ཡིན་ན་ད་ལྟ་རྒན་ལགས་ལ་གོང་ནས་ཞུས་པ་ནང་བཞིན་རེད། དེ་སྐོར་ནས་སེམས་ཁམས་རིག་པ་དང་ཡར་བརྩོན་སེམས་ཁམས་རིག་པ་སྐོར་ནས་དངོས་གནས་ཧ་ཅང་ཧ་ཅང་ནང་དོན་ཕུན་སུམ་ཚོགས་པ་རེད། དེ་ཡིན་དུས་དེང་སང་ད་སློབ་མ་ཚང་མ་སློབ་སྦྱོང་གི་འགན་ཁུར་ལྗིད་དེ་འདྲ་ཡིན་དུས་ད་སེམས་ཁམས་ཀྱི་མི་སྐྱིད་པ་སེམས་ཁམས་བདེ་ཐང་མེད་པའི་ན་ཚ་དེ་འདྲ་ཡོང་གི་འདུག་བ། 抑郁症ཟེར་གྱི་དེ་འདྲ། ཨོ་ད་དེ་ཚོ་སྔོན་འགོག་བྱེད་རྒྱུ་ལ་དཔེ་ཕན་ཐོགས་གལ་ཆེན་ཡོད་ས་རེད། རེད་རེད་རེད། སྤྱིར་བཏང་ད་འབྲོག་པ་ཟེར་གྱི་དེ་ས་མཐོ་ས་རི་གཙང་ས་ཐང་ཡངས་ཤིང་རྒྱ་ཆེ་ས་ད་དེ་འདྲ་ལ་འཚོ་བ་སྐྱེལ་དུས་རེད། རེད། དེ་ནས་ཁོང་ཚོས་གི་གསར་གཏོད་བྱས་ཡོད་པ་གསར་རྩོམ་བྱས་ཡོད་གཏམ་དཔེ་དེ་ཡང་རང་བཞིན་གྱིས་ཅིག་མིའི་སེམས་ཁམས་དེ་ཚོ་སློབ་སྦྱོང་བྱས་ཡོད་དང་སེམས་ཁམས་རྒྱ་ཆེན་པོ་གུ་ཡངས་མོ་བསམ་བློ་གཏོང་ཤེས་མོ། དེ་འདྲ་ཅིག་ གི་ཕན་ཐོགས་ནུས་པ་ཡོད་ས་རེད་དྲན་གི་འདུག་ངས། རེད་རེད་རེད། དེ་གི་ད་བློ་དག་པ་ད་དམངས་ཁྲོད་ཀྱི་རིག་གནས་ཤུལ་བཞག་རིག་གནས་འདི་སློབ་གླིང་ནས་དར་སྤེལ་བྱེད་དགོས་ས་རེད་ཟེར་འབོད་སྐུལ་བྱེད་གི་ཡོད། ལགས་སོ་རྒན་ལགས་ཐུགས་རྗེ་ཆེ། སྤྱིར་བཏང་ད་ང་ཚོ་འབྲུག་གཏེར་ལ་སླེབས་དུས་ད་དགའ་འོས་པ་གི་དེ་འདྲའི་མང་པོ་རི་ཡག་མོ་ཆུ་ཡག་མོ་དེ་ནས་རིག་གནས་ཡག་པོ་མང་པོ་མཐོང་སོང་རེད། ལགས་སོ་ལགས་སོ། ད་དེ་རིང་ངེད་གཉིས་ཀྱི་རྒན་ལགས་ཀྱི་ཡང་སློབ་ཁྲིད་ཀྱི་ཞོར་ལ་འདི་འདྲའི་གི་དམངས་ཁྲོད་རིག་གནས་མང་པོ་ཞིག་བསྡུ་སྒྲིག་བྱ་རྒྱུ་དེ་ང་གིས་ན་རྗེས་སུ་ཡི་རང་ཡོད། དེ་མ་འོངས་པ་ཡིན་ན་རྒན་ལགས་ཀྱི་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན་རྒན་ལགས། ལགས་སོ་རྒན་ཐུགས་རྗེ་ཆེ། རྒན་ལགས། ཡར་སྟེང་ན་བཀྲ་ཤིས་རི་ནོ་གན། སྒོ་རི་དར་ཅན་གི་ཁྲལ་དེ་རེད། བཀྲ་ཤིས་པའི་སྒྲ་ནི་སྐད་རྒྱ་མ། ཕ་ལུ་རྒྱ་ཅན་གི་ཕུ་ནི་ཡིན། མ་ཤེས་རྒྱ་ཅན་གི་བཞི་མ་ཡིན། ཨུ་ཧུ་ཧུ། འདི་སྟོད་ཤོང་ཡུལ་གྱི་ཤོ་པ་ཚོ། ཡུལ་གན་ཚོ་མ་བརྗེད། ཡུལ་ལ་བཟུང་། མར་སྟེང་ན་མཁར་ཞིག་རི་ནོ་གན། ཁང་ཆ་ལེན་ཅན་གི་ཁྲལ་དེ་རེད། ཡང་འཁོར་བའི་ཤིང་ཁང་གྲུ་བཞི་མ། ཕ་བཟང་པོ་ཞིག་གི་བཞེངས་ནི་ཡིན། མ་བཟང་མོ་ཞིག་གི་བཞེངས་མ་ཡིན། ཨུ་ཧུ་ཧུ། འདི་མ་ཤོ་ཡུལ་གྱི་ཤོ་པ་ཚོ། ཡུལ་གན་ཚོ་མ་བརྗེད། ཡུལ་ལ་བཟུང་། རི་མཐོན་པོ་བསང་རི་ཐོད་དཀར་ཅན། དེའི་འདབས་ཀྱི་སྦྲ་ནག་ཡང་འཛིན་མཁན། ཐང་ཡག་མོ་ཡུལ་ཡུལ་གཞོང་པ་ཅན། དེ་སྐྱིད་སྐྱིད་ཁང་ལེན་ཡང་འཛིན་མཁན། སྐྱིད་མི་སྐྱིད་རང་གི་ཕ་ཡུལ་རེད། ཨུ་ཧུ་ཨུ་ཧུ། ཡང་མ་ཡང་རང་གི་ཕ་ཡུལ་རེད། བརྗེད་མི་ཉན་ནམ་ཡང་ཡུལ་ལ་བཟུང་། ཨུ་ཧུ། གཟིགས་མོ་བ་རྣམ་པ། དེ་རིང་གི་གངས་རི་རྩྭ་ཐང་ལེ་ཚན་འདི་ནས་གཏོང་མཚམས་འཇོག་རྒྱུ་ཡིན། སྐུ་ཉིད་ཀྱི་འཆར་ཤེལ་འོག་གི་མཚན་ཉིད་དབང་གྲགས་ཤེས་པའི་ཞལ་ནས་གངས་རི་རྩྭ་ཐང་དང་ཁམས་པའི་བརྙན་འཕྲིན་ཁང་གི་ལེ་ཚན་གང་མང་གསན་གཟིགས་གནང་ཆོག་ལེ་རེད། ང་ཚོ་ལེ་ཚན་རྗེས་མ་ལ་མཇལ་ཡོང་། ད་ཚང་མ་ཅི་བསམ་བཀྲ་ཤིས། གང་ལས་དོན་འགྲུབ།